ཁ་ཕྱོགས་འགྲོ་གཙོ་བོ་དེ་ཨ་ནི་ད་ལན་གྱི་དར་ནག་ཚོགས་པས་ཚོགས་བཞག་པའི་ད་གྲོས་ཚོགས་གཏོར་བཤིག་གི་ཚོགས་འདུ་ད་ག་རང་སྒང་ལ་སྐད་ཆ་བཤད་ཡིན་ར། ཡ་ཡ། ཨ་ནི་ཕར་ཚུར་མང་པོ་འགྲོ་མ་དགོས་པ་བྱས་ར། ཡ། འདི་ཡི་ཐོག་ནས་སྐད་ཆ་བཤད་ཅིག་བྱེད་ན་བསམ་སོང་། ད་འདི་སོང་ཙང་ད། ཁོང་ཚོས་ཀྱི་ད་ལྟ་དར་ནག་ཚོགས་པའི་གི་ད་ཉེ་ཆར་ཚོགས་བཞག་པའི་གི་ཁོང་ཚོའི་ཚོགས་འདུ་འདི་གི་ཁོང་ཚོའི་མིང་དེ་ལ་ཡ་གཞི་རིམ་མི་མང་གི་རེ་འབོད། ད་ཐོག་མ་དེ་ལ་ད་དང་པོ་དེ་ཡིན་རེད་བ། དང་པོ་ད་ང་བསྟན་འཛིན་ལུང་རྟོགས་ཀྱི་ངོ་དེབ་ད་ངོ་དེབ་ཡིན་ན་རེད། ད་ཡུ་ཊུབ་ཡིན་ན་རེད། ཊེ་ལི་གྷ་རམ་ད་ད་ལྟ་ད་ང་ཚོ་སྐད་ཆ་བཤད་བཞིན་པའི་བརྙན་ཐུང་དེ་ག་པར་འབྱོར་བ་ཡིན་ན་རེད་བ། སྤྱི་ཚོགས་དྲ་རྒྱའི་བརྒྱུད་ལམ་ག་འདྲས་ཅིག་ལ་རྣམ་པ་ཚོ་གིས་གཟིགས་ཐུབ་པ་ཡིན་པ་ཡིན་ན་ཡང་། ཨ་ནི་དེའི་བརྒྱུད་ལམ་དེ་ལ་གཟིགས་མཁན་གྱི་ང་ཚོ་ཤ་རུས་གདུང་རྒྱུད་སྤྱི་ལ་ཆེ་བོད་རིགས་དང་བོད་མི་རྩམ་ཟན་ཡོངས་ལ། ཨ་ནི་ཁེ་ན་ཌ་གི་ཨལ་བྷར་ཊ་ནས་བསྟན་འཛིན་ལུང་རྟོགས། གུས་པ་བསྟན་འཛིན་ལུང་རྟོགས་དང་། ང་ཚོ་རྒྱལ་ཞེན་ལྷག་བསམ་ཅན་སུད་སི་གནས་བཞུགས་ཨ་ནི་གཏམ་ཚེ་ལགས། ང་ཚོ་གཉིས་ཀའི་ངོས་ནས་རྣམ་པ་ལྷན་རྒྱས་ཚང་མ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཅེས་ཐོག་མ་དེ་ཞུ་ཡས་ཡོད་ར། ད་དེ་ནས་དེ་རིང་གི་ང་ཚོའི་གི་བགྲོ་གླེང་གི་ད་བགྲོ་གླེང་གི་ཁ་བརྡ་གི་བརྗོད་གཞི་གཙོ་བོ་དེ་ག་རེ་རེད་ཞུ་བ་ཡིན་ན། རྣམ་པ་ཚོ་ཉེ་དུས་རྡ་རམ་ས་ལ་ལ་ཚོགས་པའི་ཨ་ནི་དར་ནག་ཚོགས་པའི་གི་ད་དར་ནག་ཚོགས་པའི་ནང་གི་ད་ཅིག་གི་ཧུར་བརྩོན་པ་རྒན་དར་ནག་ཁ་ས་རྒན་ད་མིང་དངོས་གནས་དེ་མཚན་ལ་བློ་བཟང་བསམ་གྲུབ་ལགས་ཞུ་གི་རེད། བློ་བཟང་བསམ་གྲུབ་ད་ཡོངས་གྲགས་ཀྱི་འོད་དཀར་ཅན། འོད་དཀར་ཅན་ཁོ་རང་གི་དྲ་རྒྱའི་མིང་དེ་ལ་འོད་དཀར་ཅན་དེ་འདྲ་བྲིས་ཀྱི་འདུག་རྒན་འོད་དཀར་ཅན་རེད། དེ་ནས་གཅིག་དེ་ག་རེ་ཟེར། གཙང་ཞི་བདེ་ལགས། ཁོ་རང་གི་མཚན་ལ་གཙང་ཞི་བདེ་ལབ་ཀྱི་རེད། ད་གི་ད་སྤྱི་ཚོགས་དྲ་རྒྱ་ནང་། དེ་ནས་གཅིག་ཡང་སྤོ་ལགས་ཞིག་ད་ཡེ་ཤེས་རྡོ་རྗེ་ཡིན་ན་རྡོ་རྗེ་ཡེ་ཤེས་ཡིན་ན་གང་གཅིག་ས་ཁོང་ཚོ་གསུམ་གྱིས་ད་འགོ་ཁྲིད་པའི་དེ་འདྲའི་གི་ད་གྲོས་ཚོགས་ད་ང་རང་ངོས་ནས་ད་ཁོང་ཚོའི་གི་མིང་བཏགས་ཡ་དེ་ལ་ད་གཞི་རིམ་མི་མང་གི་རེ་འབོད་ཟེར་དེ་འདྲའི་གི་ཚོགས་འདུ་ཞིག་ཚོགས་ཡོད་རེད། ད་ཚོགས་འདུ་འདིའི་ཐོག་ལ་ཡ་ཨ་ནི་ད་ང་དེ་རིང་ང་ཚོ་གཉིས་འདུག་ཟེར་ནས་སྐད་ཆ་བཤད་རེད། ངས་ཀྱི་དྲི་བ་བཏང་། ཨ་ནི་གཏམ་ཚེ་ལགས་ཀྱིས་འདུག་ཅེས་ད་ལན་རྒྱབ་པའི་འདུག་འདྲ་བོ་ཅིག་བྱས། ད་དེ་ཐོག་མའི་གི་གླེང་གཞི་ཚོ་རྣམ་པ་ཚོ་ལ་ཞུ་ན་བསམ་སོང་ར། ད་དེ་ནས་ད་དེ་རིང་ང་ཚོས་སྐད་ཆ་ག་རེ་བཤད་པ་ཡིན་ན། སྐད་ཆ་བཤད་ས་གི་གཞི་དེ་དང་པོ་ཉིད་ལ་ག་རེ་རྣམ་པ་ཚོ་མཁྱེན་དགོས་སྐོར་ཞུ་བ་ཡིན་ན། ང་ཚོས་དེ་རིང་སྐད་ཆ་བཤད་ཡས་དེ་ཁོང་ཚོས་ཀྱི་ཚོགས་འདུ་ཚོགས་པ་དེ་འགྲིག་མི་འདུག་ཟེར་དེ་འདྲས་ང་ཚོ་རྩ་བ་ཉིད་ནས་ཞུ་གི་ཡོད་མ་རེད། མང་གཙོའི་གི་སྤྱི་ཚོགས་ཤིག་ནང་ལོགས་ལ་འགྲོ་བ་མི་ཚང་མ་ལ་ཡང་ཚོགས་འདུ་ཚོགས་ཡས་དང་བསམ་ཚུལ་འདོན་ཡས་དང་རྩོམ་བྲིས་ཡས་དང་རོ་ཡི་གེ་བྲིས་ཡས་དང་ཚོགས་པ་བཙུགས་ཡས་དང་ཚང་མ་ཐོབ་ཐང་ཡོད་བསྡད་པ་ཅིག་རེད། དེ་འདྲ་ཡིན་དུས་ང་ཚོས་ཁོང་ཚོས་ཀྱི་ཚོགས་འདུ་ཚོགས་པ་དེ་འགྲིག་མི་འདུག་ཟེར་དང་སྐད་ཆ་བཤད་པ་འགྲིག་མི་འདུག་དེ་འདྲ་ང་ཚོ་རྩ་བ་ཉིད་ནས་བཤད་ཀྱི་ཡོད་པ་སོང་ཙང་། ཡང་རྣམ་པ་ཚོ་གིས་ཚོགས་འདུའི་ནང་ལ་འདི་སླེབས་ཤག་འདི་སླེབས་མི་འདུག་ལབ་ནས་ཡང་ཚོགས་འདུ་ཡོང་མཁན་ཚོ་ལ་ང་ཚོ་དགག་པ་རྒྱག་ཆོག་དེ་ང་ཚོ་གལ་མ་རེད་རོ། ཚོགས་འདུའི་ནང་ཕེབས་མཁན་ཚོ་ལ་ཁ་ཤས་ཀྱིས་བསམ་ཚུལ་མཐུན་པའི་ཐོག་ནས་ཕེབས་ཀྱི་ཡོད་རེད། ཁ་ཤས་ཀྱིས་བསམ་ཚུལ་མ་མཐུན་པ་ན་ག་འདྲས་ཡོད་མེད་ལྟ་ག་ཡོང་ཡའི་ཆེད་དུ་དེ་འདྲས་ཡོང་གི་ཡོད་རེད། ད་ཁོང་ཚང་རོ་ཡ། ཡང་ཁ་ཤས་ཀྱིས་ཡང་ཅིག་ཚོགས་འདུའི་གི་བརྗོད་བྱ་ལ་རྒྱབ་སྐྱོར་མེད་པ་དང་ཁོང་ཚོ་གི་འཐུས་མི་ལ་རྒྱབ་སྐྱོར་མེད་པ་ཡིན་པ་ཡིན་ན་ཡང་མང་གཙོའི་སྤྱི་ཚོགས་ནང་ལ་དེ་འདྲ་ཆབ་སྲིད་ཀྱི་ནང་ལ་དེ་འདྲའི་བགྲོ་གླེང་འགྲོ་དགོས་ཡ་དེ་གལ་ཆེན་པོ་ཡིན་པ་སོང་ཙང་རོ། ཡང་དེ་འདྲའི་གི་ཐོག་ནས་རྒྱབ་སྐྱོར་བྱེད་གར་ཕེབས་མཁན་དེ་འདྲ་ཡོད་རེད། སོང་ཙང་ཚོགས་འདུའི་ནང་ལ་ཕེབས་མཁན་དེ་ལ་དམིགས་ཡུལ་འདྲ་མི་འདྲ་ཡོད་པ་སོང་ཙང་ང་ཚོས་ཚང་མ་ལ་ཡ་ཚོགས་འདུའི་ནང་ཕེབས་པ་དང་འགྲིག་གི་མི་འདུག་རྩ་བ་ཉིད་ནས་ང་ཚོ་ཞུ་གི་ཡོད་མ་རེད། དེ་ཡང་རྣམ་པ་ཚོས་ཀྱི་ཅིག་དང་པོ་ཉིད་ལ་ང་ཚོ་མཁྱེན་པ་གནང་དགོས་གལ་ཆེན་པོ་རེད་རོ། ད་དེ་རིང་ང་ཚོའི་གི་ད་ང་ཚོ་ཟེར་ན་ད་ང་གཉིས་དེ་རིང་ད་ངའི་གི་ངོས་ནས་སྐད་ཆ་བཤད་དགོས་ག་རེ་ཞུ་ན། ད་ཚོགས་འདུའི་གི་ནང་དོན་གྱི་བརྗོད་བྱ་ཞུ་ར་ཁོ་རང་ཚོ་དོན་ཚན་འགྲོ་ད་གཉིས་གསུམ་བཞི་ག་ཚོད་ཡོད་དེ། ང་ཚོ་སྤྱི་ཚོགས་ནང་ལ་ཏག་ཏག་བསྡད་ཀྱི་ཡོད་རེད་ཡོད་མ་རེད་ཟེར་གཅིག་དང་། དོན་ཚན་འདི་འཁྱེར་བའི་རྒྱབ་ལྗོངས་ལ་ག་རེ་ག་རེ་ཡོད་མེད་ཟེར་གཅིག་དང་། ཨ་ནི་དོན་ཚན་འདི་ང་ཚོ་སྤྱི་ཚོགས་ནང་འགྲུབ་པའི་ཡོད་རེད་ཡོད་མ་རེད་ཟེར་ཞོར་བ། དེ་ཡི་ཐོག་ལ་ད་དེ་རིང་ང་གཉིས་འདུག་སྐད་ཆ་བཤད་གཅིག་དང་། ཐོག་མ་འདི་ལ་ད་འོ་འདུག་སྐད་ཆ་བཤད་ཡིན་ཟེར་རྣམ་པ་ཚོ་ཁྱེད་ཚོ་ལ་ཡང་གསལ་པོ་ཞིག་ཞུས་ན་མ་གཏོགས། ཡང་ཁ་ཤས་ཀྱིས་ད་ཚོགས་འདུ་ལ་དགག་པ་རྒྱག་གི་འདུག་བཙན་བྱོལ་ཡོད་མེད་བཅའ་ཁྲིམས་ནང་ལ་ཚོགས་འདུ་ཚོགས་ཆོག་གི་རེད་འགྲོ་དེ་འདྲའི་དགོངས་སྲིད་པ་ར། སོང་ཙང་ང་ཚོ་དེ་རིང་ང་ཚོ་བགྲོ་གླེང་ག་རེ་སྒང་ལ་བྱེད་ཀྱི་ཡོད་མེད་དེ་རྣམ་པ་ཚོས་མཁྱེན་པ་གནང་རོགས་གནང་ཞེས་འབོད་སྐུལ་ཞུ་ཡ་ཡིན་རོ། ད་དེ་ནས་ཐོག་མ་དེ་ལ་ཡ་ཁོང་ཚོའི་གི་ཨ་ནི་ད་ཐོག་མ་དང་པོ་འགྲོ་སྟངས་བྱས་ན་དེ་རིང་གི་བགྲོ་གླེང་དེ་གཏམ་ཚེ་ལགས་ཀྱིས་དྲི་བ་དང་ངས་ལན་རྒྱབ་པ་ཡིན་པའི་སྐད་ཆ་རེད། འཆར་གཞི་འདྲ་བོ་འདི་རེད། ང་ཚོ་གཏམ་ཚེ་ལགས་ཀྱིས་ཉིན་ཞིག་ད་བདུན་ཕྲག་གཅིག་གོང་ལ་ང་ལ་འབྲེལ་བ་བྱས་པ་རེད་ལོ། ད་ངས་གཙང་མ་ཞུས་པ་ཡིན་ན། ངས་འགྲིག་གི་རེད། དུས་ཚོད་ཆུ་ཚོད་10་པ་ཡིན་ཟེར་ངས་དུ་ཞུས་པ་རེད། གཏམ་ཚེ་ལགས་ཀྱིས་ཆུ་ཚོད་10་པ་དེ་ཨ་རི་གི་ཆུ་ཚོད་10་པ་དེ་ད་ང་ཚོ་ཆུ་ཚོད་1་པ་ཡིན། ཕལ་ཆེར་གཏམ་ཚེ་ལགས་འདི་དགོང་མོ་ཡིན་ཟེར། ཕལ་ཆེར་གོ་ནོར་ཐེབས་ཡིན་ཟེར། དེ་ཡིན་དུས་ང་ཚོ་གི་ཆུ་ཚོད་8་པ་ལ་གཏམ་ཚེ་ལགས་ཀྱི་ཆུ་ཚོད་10་པ་རེད་བསམ། གཏམ་ཚེ་ལགས་ཞོགས་ཀས་ནས་ཕེབས་ཚར་འདུག་ང་ཆུ་ཚོད་10་པ་ད་གྲ་སྒྲིག་བྱས། ད་10་པ་ཟིན་འགྲོ་འདུག་གྲ་སྒྲིག་འགྲོ་བྱས། འདི་གཏམ་ཚེ་ལགས་འགྲོ་ཚར་ཡིན་ཟེར། འོ་ད་ངས་གཏམ་ཚེ་ལགས་ཞུས་པ་ཡིན། ད་གལ་སྲིད་ཁྱེད་རང་དུས་ཚོད་ཡོད་པ་ཡིན་ན་ང་ཚོས་ངེད་ཀྱི་ངོ་དེབ་སྒང་འདུག་འགྲོ་ན་འགྲིག་གི་རེད་ཞུས་པ་ཡིན། ཁོ་རང་ཡང་འགྲིག་གི་རེད་གསུངས་སོང་ཙང་ང་ཚོ་བར་ཏོག་ཙམ་ཡང་དུས་ཚོད་ཀྱི་ཐོག་ཏོག་ཙམ་གོ་ནོར་ཐེབས་ཡོད་རེད་ཞུས་སོང་ཙང་། ད་དེ་རིང་གང་ལྟར་ ད་ངེད་ཀྱིས་ཕར་དྲི་བ་དྲིས་ད་ཁོ་རང་གི་ལན་གྱི་གནས་སྟངས་དེ་ཆགས་པ་རེད་ཞུ་ཡས་གཅིག་བྱས། ད་དེ་ནས་ཐོག་མ་དེ་ད་དེ་རིང་ཚོགས་འདུ་དེ་མིང་དེ་ལ་ཡང་གཞི་རིམ་མི་མང་གི་རེ་འབོད་ཟེར་ནས་ཚོགས་འདུ་ཡི་མིང་དེ་འདྲ་འདྲ་ཞིག་བཏགས་བཞག་རེད་བ། སོང་ཙང་ད་གཞི་རིམ་མི་མང་ཟེར་དུས་ད་བཙན་བྱོལ་ནང་ལ་མི་མང་ཟེར་དུས་ད་མི་འབུམ་གཅིག་དང་ཁྲི་གཉིས་གསུམ་བཞི་དེ་འདྲ་འདྲ་ཡོད་ཀྱི་རེད་ཡ། དེ་འདྲ་བྱེད་དུས་ད་ད་ལན་ཁོ་རང་ཚོའི་གི་ཚོགས་འདུ་འདི་ལ་དང་པོ་མིང་དེ་ལ་གཞི་རིམ་མི་མང་གི་རེ་འབོད་ཟེར་དུས་ཨ་ནི་དེ་འདྲའི་ཁོ་ཚོ་ལ་ད་ཚོགས་འདུ་ལ་དེ་འདྲའི་རེ་འབོད་ཟེར་ད་མི་མང་གི་རེ་བ་ཡིན་ཟེར་བ་དེ་མི་མང་འདི་ག་ནས་སླེབས་དགོས། དང་པོ་ཉིད་གཏམ་ཚེ་ལ་འདི་ཅིག་བཀའ་འདྲི་ཞུ་ན་བསམ། དེ་མི་མང་ལས་མི་མང་ཞིག་དེ་བཙན་བྱོལ་ནང་གི་མི་འབུམ་གཅིག་དང་ཁྲི་ད་གལ་སྲིད་ད་ཁྲི་གསུམ་ཡོད་པའི་དབང་བཏང་ན་རེད་བ། བཙན་བྱོལ་ནང་ལ་མི་འབུམ་གཅིག་དང་ཁྲི་གསུམ་ཡོད་པ་ཡིན་ན་ཡང་། མི་མང་གི་མིང་འཁྱེར་བ་ལ་ཉུང་མཐའ་ལ་ཕྱེད་ཀ་ལྷག་ཙམ་དགོས་རེད་བ། མི་མང་གི་མིང་བེད་སྤྱོད་བྱེད་པ་ལ་ཟེར་དགོས་རེད་བ། དེ་འདྲ་ཡིན་ན་ཁོང་ཚོའི་གི་དེ་འདྲ་འདི་ནང་ལ་མི་མང་དེ་འདྲ་ཕྱེད་ཀ་ཡོད་རེད། ཕྱེད་ཀ་བྱེད་པ་ཡིན་ན་མི་ཁྲི་དྲུག་ཙམ་དགོས་རེད་བ། ཁྲི་དྲུག་ཙམ་འདྲ་ཡོད་རེད་ཡོད་མ་རེད་ཟེར་བ། རེད་བ། དེ་མེད་ན་ཁོང་ཚོའི་མི་མང་ཟེར་མིང་དེ་བཏགས་ཡ་ཡོད་རེད་ཡོད་མ་རེད། འོ་དེ་དྲི་བ་དང་པོ་དེ་ཡིན་ད། ད་རེད། ད་བསྟན་འཛིན་ལུང་རྟོགས་ལགས་ད་འདི་གསལ་པོ་ཡག་པོ་ཞུ་འདུག་ད་ཁོང་ཚོ་གི་གཞི་རིམ་མི་མང་གི་རེ་འབོད་ཟེར་ཚེ་མིང་བཏགས་ཡོང་དུས་ད་ཀླད་པ་ཁོ་རང་ལམ་སང་མི་མང་གི་ཡ་ཀླད་པ་དཀྲུག་ཡ། སོང་ཙང་དེ་གཞི་རིམ་མི་མང་གི་ནི་རེ་འབོད་ད་གཞི་རིམ་མི་མང་ཟེར་ཙམ་པ་ད་ལུང་རྟོགས་ལགས་ཀྱིས་ལབ་པ་ནང་བཞིན་ཁྲི་དྲུག་ལྷག་ཙམ་ཅིག་མེད་པ་ཡིན་ན་50%ཅིག་དགོས་ཀྱི་རེད་བ། ཁྲི་གསུམ་ཙམ། འདི་ཡོད་རེད་ཟེར་ན་རྩ་བ་རང་ནས་ཡོད་མ་རེད། ད་ཁོང་ཚོ་གི་གཞི་རིམ་མི་མང་དེ་སུ་ཁོང་ཚོ་གི་སུ་ལ་ཡ་ཆ་བཞག་གི་ཡོད་རེད་བསམ་ནས་ང་ལ་སྐད་ཆ་དྲིས་ཀྱི་ཡོད་ན་ངའི་བསམ་པ་ལ་ཨ་ནི་བརྩེ་སེམས་སྤུངས་ས་དང་རྩ་དོན་གླིང་དང་དེ་ཚོ་ནང་ལ་ཡོད་བཞག་པ་འདི་ཁོ་རང་ཚོ་གི་གཞི་རིམ་མི་མང་གི་ངོ་བོ་ཅིག་སྒང་ལ་བཞག་གི་ཡོད་པའི་བཟོ་འདྲ། སོ་སོ་འདྲ་བོ་བྱས་ན་འདི་འདྲ་བོ་ཞིག་དྲན་གྱི་འདུག་མ་གཏོགས་ཅིག་གི་མིང་གཞི་བཟུང་གིས་ང་ཚོ་འགྲོ་བ་ཡིན་ན། ཨ་ནི་ད་ལྟ་ད་ཅིག་གི་ལུང་རྟོགས་ལགས་ཀྱིས་ཐད་ཀར་རྒྱང་སྲིང་གཟིགས་བསྡད་མཁན་5000ལྷག་ཙམ་ད་ཕལ་ཆེར་10,000་15ཞིག་ཡོད་རེད། ད་ག་ནང་བཞིན་ང་ལ་ཉུང་མཐའ་ལ་5000་6000ཅིག་ཡོད་རེད། ད་འདི་ཚོ་ནང་ནས་3ཅིག་ང་ཚོ་གི་དངོས་གནས་དྲང་གནས་ལྟ་བ་ལངས་ཕྱོགས་དང་གཅིག་པ་ཡིན་པ་དང་། 1་འདི་ལྟ་བ་ལངས་ཕྱོགས་གཅིག་པ་མིན་པ་ཡིན་ན། སོ་སོ་འདི་ཚོ་དྲན་འདི་ཚོ་ཡི་གཞི་རིམ་མི་མང་གི་ཡང་ད་རེ་འབོད་ནང་ལ་ཚུད་ཀྱི་ཡོད་རེད་ཟེར་ན་ད་རྩ་བ་རང་ཚུད་ཀྱི་ཡོད་མ་རེད། དེ་ཡིན་དུས་ཙམ་པ་ཨ་ལས་མིང་ཁོ་རང་གི་ཅིག་གི་གོ་ཡོང་དུས་ནས་ཅིག་རང་ཉིད་སོ་སོ་འདྲ་བོ་བྱས་ན་ནམ་ཞག་དུས་རྒྱུན་དུ་རེ་ཆབ་སྲིད་ལ་ཡང་དོ་སྣང་བྱེད་བསྡད་ཡོང་དུས། འདི་ཏག་ཏག་རོ་ཞིག་བསྡད་འདུག་བསམ་ས་རོ་ཞིག་དྲན་གྱི་མི་འདུག་ད་ཡིན་ན་ད་འདི་ནང་ལོགས་ལ་ཁོ་རང་ཚོ་གི་ཀླད་པ་ཞེ་པོ་ཅིག་དཀྲུགས་ཤག་བསམ་བསམ་ཅིག་གི་འདི་བྱུང་དེ་ལ་ཡ་ཁོ་རང་ཚོ་ལ་ཡ་ཡག་པོ་རེད་ལབ་ཡ་མ་གཏོགས་དེ་ཡང་དེ་ལ་ཡ་སྡུག་ཅག་རེད་དེ་འདྲ་ལབ་ཡ་ཁྱད་མེད། གང་ཡིན་ཟེར་དུས་གཞི་རིམ་མི་མང་ལབ་དུས་མི་མང་དཀྱུས་མ་གཅིག་གིས་འདུག་ལྟ་བ་ཙམ་གྱིས་དངོས་གནས་དྲང་གནས་འདི་ནང་ལོགས་ལ་བོད་མི་ཚང་མ་ལོ་འདི་ནང་ལོགས་ལ་གཅིག་གིས་འདི་ཡོད་ས་རེད་བསམ་ས་རོ་གཅིག་གིས་དང་པོ་ནས་མི་མང་གིས་ད་brainwash ཡ་གི་ཁོང་ཚོའི་མིང་ཁོ་རང་ནི་འདི་འདྲ་ཞིག་ཐབས་ཤེས་བཏང་ཤག་བསམ་ས་དྲན་གྱི་འདུག་ལགས་འོང་ལགས། རེད། གཏམ་ཚེ་ད་དེ་ནས་ད་གཏམ་ཚེ་ལགས་ཀྱིས་གསུངས་ན། ཁོ་རང་མི་མང་ཟེར་ཚིག་དེ་རྩ་བའི་གི་གྲངས་ཀའི་དབང་དུ་བྱས་པ་ཡིན་ན་ཐོབ་ཐང་ཡོད་མ་རེད་ཟེར་བ། ཐོབ་ཐང་ཡོད་མ་རེད། ཡིན་པ་ཡིན་ན་ད་ཁོང་ཚོས་མི་མང་ལ་ཚིག་བཅུག་དགོས་དོན་འདི་ཨ་ནི་མ་གི་སྤྱི་འཐུས་ཚོ་གི་ད་མདུན་ལ་འདི་སླེབས་པའི་སྐབས་སུ་ཡ་ཁོང་ཚོ་ལ་གནོན་ཤུགས་སྤྲད་དོན་དག་ལ་རེད་བ། ཨོ་ད་འདི་མི་མང་ག་ཅིག་རེད་ལབ་ཡ་ཤོར་བ། འདི་མི་མང་ག་ཅིག་རེད་ད། ཁྱེད་ཚོ་མི་མང་གི་སྐུ་ཚབ་རེད། འདི་མི་མང་རེད། འདི་གནོན་ཤུགས་འཕར་མ་ཅིག་སྤྲད་དོན་དག་ལ་མི་མང་ཟེར་བའི་ཚིག་འདི་ཁྱེད་རང་གིས་བཅུག་བཞག་ད་འདི་གསུང་གི་ཡོད་ར། ཐོབ་ཐང་ཡོད་རེད་གསུང་གི་ར། ད་དེ་ནས་གཅིག་དེ་ཐུགས་རྗེ་ཆེ། དེ་ནས་གཅིག་དེ་ངས་ག་རེ་ད་བྲིས་ཟིན། ད་ཁོང་ཚོས་ཀྱི་གཞི་རིམ་མི་མང་གི་རེ་འབོད་ཟེར་ནས་གཞི་རིམ་ཟེར་ནས་བྲིས་འདུག་གཞི་རིམ་ཟེར་ནས་ག་ལ་བྲིས་འདུག་གཞི་རིམ་ཟེར་དུས་ང་ཚོ་རྩ་བའི་ད་མང་ཚོགས་དཀྱུས་མ་གོ་གོ་ར། གཞི་རིམ་དེ་གོ་གོ་ར། ཡིན་པ་ན་ཁོང་ཚོ་ད་ལྟ་འདི་ནང་ལོགས་ལ་གྲངས་ཀ་ལྟ་བ་ཡིན་ན་མང་ཆེ་དེ་ད་ཡང་མིན་ན་ད་དར་ནག་ཚོགས་པ་ཚོ་གི་ཀླད་པ་བཀྲུས་བཞག་པ་དང་དར་ནག་ཚོགས་པ་ཚོ་གི་སྨྲ་བརྗོད་རང་དབང་འཕྲོག་ཚར་བའི་ད་མི་ཏིས་ཅིག་ཡོད་རེད། བཤད་མཁན་དེ་ནང་གཅིག་དེ་མང་ཆེ་དེ་ས་འོག་དར་དར་དང་སྐུ་དྲག་རིང་ལུགས་དང་དེ་ཚོ་ཆགས་བསྡད་ཡོད་རེད་བ། དེ་འདྲ་ཡིན་དུས་ས་འོག་དར་དར་དང་སྐུ་དྲག་རིང་ལུགས་དང་ཨ་ནི་གཅིག་གི་དེ་ཚོ་གྲས་དེ་ཚོ་གཞི་རིམ་མི་མང་ནང་ལ་ཚུད་ཀྱི་མ་རེད་བ། དེ་ཚོ་གཞི་རིམ་མི་མང་ཟེར་དུས་མ་གི་ད་མི་མང་ཉམ་ཆུང་third class third class ལ་བ་ནི་དམའ་ཤོས་ཤོར་ར། དམའ་ཤོས་ཤིག་དམའ་ཤོས་ཀྱི་མི་མང་དེ་ཚུད་ཨམ་ཨ་དམི་ཚུད་ཀྱི་རེད་མ་གཏོགས་ཁ་ས་ཨ་དམི་དེ་ཚུད་ཀྱི་མ་རེད་བ། ཡ་དྲང་པོ་ཞུ་བ་ཡིན་ན་ཟེར་བ་དེ་ལ། དེ་འདྲའི་ཁོ་ཚོའི་ཚིག་དེ་ལ་ཡ་གཞི་རིམ་ཟེར་ཚིག་དེ་ངས་རྩ་བ་ཉིད་ཏག་ཏག་ཞིག་བདེ་བ་མཐོང་གི་མེད་རེད་བ། ཐོག་ཞིག་མཐོང་མ་སོང་། ག་རེ་ཟེར་ན་གཞི་རིམ་ཟེར་དུས་ག་ལ་མ་གི་ད་ང་ཚོ་མི་མང་དཀྱུས་མ་ཟེར་གོ་བ་ནི་ཁོ་ཚོ་དེ་ནང་ལ་མང་ཆེ་ཅིག་ས་འོག་དར་དར་དང་ཨ་ནི་ཉི་མ་ད་ཅིག་བློ་བཟང་སེང་གེའི་སྐབས་སུ་ད་ཅིག་གཞུང་ཞབས་ཟུར་པ་བློ་བཟང་སེང་གེ་ལ་མ་དགའ་མཁན་གྱི་ད་ཅིག་དེ་འདྲའི་གཞུང་ཞབས་དེ་འདྲ་འདུག་ཨ། ངས་གཞུང་ཞབས་ཚང་ཡང་གཞུང་ཞབས་ཚང་མ་གས་ཞུ་ཡས་མེད་ད་རེད་བ། རེད་བ་རེད་ཡིན། དཔེར་ན་བློ་བཟང་སེང་གེའི་སྐབས་སུ་བློ་བཟང་སེང་གེ་ཁོང་ཚོའི་སྐབས་སུ་གཞི་རིམ་ད་ཅིག་ལས་བྱེད་ཟུར་པ་ཕྲག་དོག་བྱེད་མཁན་མང་པོ་ཞིག་འདུག་ཨ། དེ་ཚོ་དེ་ཡོད་མ་གཞི་རིམ་ད་ཚུད་ཀྱི་མ་རེད་བསམ་གི། ད་དེ་གཅིག་བྱས། ད་དེ་ནས་ངའི་དྲི་བ་གཉིས་པ་དེ་ལ་འདི་ཡིན། ད་ད་ལྟའི་གི་ཚོགས་འདུ་ཞིག་རེད་བ། ཚོགས་འདུ་ཞིག་ཚོགས་འདུ་དེ་ལ་ ང་རང་གི་ལྟ་སྟངས་དེ་ཞུས་པ་ཡིན་ན། ངས་ག་རེ་ལྟ་གི་ཡོད་ཞུས་པ་ཡིན་ན། གྲོས་ཚོགས་གཏོར་བཤིག་གི་ཚོགས་འདུ་ཟེར་ངས་དེ་འདྲ་ཞིག་མིང་བཏགས་ཀྱི་ཡོད་རེད་བ། ཡིན་དེ་ག་རེ་བྱས་ནས་མིང་བཏགས་ཀྱི་ཡོད་ཞུས་པ་ཡིན་ན། ང་ཚོ་གྲོས་ཚོགས་དེ་འཛམ་བུ་གླིང་ནང་ལ་གྲོས་ཚོགས་ཡག་ཤོས་དེ་རེད་ཟེར་ངས་གང་ཡང་ཞུ་གི་མེད་རེད་བ། ཡ་འཛམ་བུ་གླིང་ནང་གྲོས་ཚོགས་ཡག་ཤོས་ང་ཚོ་གང་ཡང་མ་རེད། ཡིན་པ་ཡིན་ན་ཡང་། བཙན་བྱོལ་འདྲ་འདྲ་ནང་ལ་མ་འདྲ་བ་ཟེར་ནམ་རྒྱུན་ང་ཚོ་གསུངས་བསྡད་ནང་བཞིན་བྱས། འཛམ་བུ་གླིང་ནང་ལ་དཔེར་ན་རྒྱ་གར་ནང་ལ་ཨབ་གྷ་ནི་སི་ཐན་པ་ཀི་སི་ཐན་ཤྲི་ལང་ཀ་ད་ང་ཚོ་ཧ་གོ་བ་དེ་བང་ལ་དེཤ་དེ་འདྲའི་མང་པོ་ཞིག་ཡོད། སུ་གང་དེ་འདྲའི་གྲོས་ཚོགས་དེ་འདྲ་མི་འདུག་ཨ་ཡ། ང་ཚོ་གཅིག་པུ་ལ་ཡོད་རོགས། ད་གང་ལྟར་ད་ག་ནང་བཞིན་རྒྱ་གར་གྱི་མངའ་སྡེ་ཁ་ཤས་དཔེར་ན་མངའ་སྡེ་ཁ་ཤས་ནང་ལ་རྐུབ་བཀྱག་གྲོས་ཚོགས་རྐུབ་བཀྱག་45དེ་འདྲ་མི་འདུག 30ཙམ་ཞིག་མི་སྐྱོ་དེ་འདྲ་འདུག་མངའ་སྡེ་ཆུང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 ་ནང་དེ་ཚོ་ལས་ང་ཚོ་དྲག་ཙམ་འདྲ་བོ་ཅིག་དེ་འདྲ་ཡིན་དུས་ང་ཚོ་གྲོས་ཚོགས་དེ་འདྲ་འདྲ་ནང་མ་འདྲ་བ་ཞིག་ནས་བརྩི་བསྡད་ཡོད། ད་ཡིན་ན་ཡང་། བརྩི་དགོས་གཅིག་དེ། གཉིས་ནས་ག་རེ་ཟེར་ན་ང་ཚོ་གྲོས་ཚོགས་ནང་ལ་དངོས་གནས་སོང་གྲྭ་པའི་སྐུ་ཚབ་ཡོད་རོ། མི་སྐྱ་སྐུ་ཚབ་ཡོད་རོ། བུ་ཡི་སྐུ་ཚབ་ཡོད། བུ་མོ་སྐུ་ཚབ་ཡོད། ད་ང་ཚོ་སྤྱི་ཚོགས་ཟེར་ན་འདི་ར་འདི་གཞི་ལ་གྲུབ་རྒྱུ་སྤྱི་ཚོགས་ཆགས་བསྡད་ཡོད་ར་ཡ། དེ་འདྲ་ཡིན་དུས་ང་ཚོ་གྲོས་ཚོགས་གཉིས་ཐུན་མོང་མ་ཡིན་པ་ཞིག་བརྩིས། ད་ཡིན་ན་དེའི་ལམ་ལུགས་དེ་ད་ཁོང་ཚོ་གི་གཏོར་ཡས་ཀྱི་རྩིས་ཤིག་བརྒྱབ་བསྡད་ཀྱི་འདུག་བྱས་ཙང་ངེད་ཀྱི་ཚོགས་འདུ་དེ་མིང་ལ་ཡ། གྲོས་ཚོགས་གཏོར་བཤིག་གི་ཚོགས་འདུ་ཟེར་མིང་བཏགས་ཡོད་ན། ཁྱེད་རང་གིས་ཡང་ཚོགས་འདུ་དེའི་མིང་དེ་ག་འདྲ་འདྲ་བྱས་ནས་ཁྱེད་རང་འཁོར་གྱི་འདུག་མིང་ག་རེ་བཏགས་ན་ཡག་བསམ་གྱི་འདུག་ད་ལུང་རྟོགས་ལགས་ད་རྡོག་རྡོག་བཤད་པ་ཡིན་ན་རེད། ད་ཅིག་གི་ངེད་ཀྱི་བསམ་བློ་ནང་ལོགས་ལ་སྔོན་མ་ནས་ད་ག་རང་ཡིན། ད་དེ་གྲོས་ཚོགས་ལམ་ལུགས་འགྲོ་མ་བཅུག་ཡ་ད་གྲོས་ཚོགས་གཏོར་བཤིག་བཏང་ཡ་གི་ཆབ་སྲིད་རང་རེད་བསམ་བསམ་རང་ཅིག་མ་ད་དེ་ལས་ལྷག་འཕྲོས་ཀྱི་མིང་གཞན་པ་འདི་འདྲ་གས་མཐོང་གི་མི་འདུག་འདི་ཞུ་དགོས་ཡ་གི་རྒྱུ་མཚན་འདི་ད་ཁོང་ཚོ་གི་ཐད་ཀར་རྒྱང་སྲིང་གི་དུས་ཚོད་བྱས། ད་ག་ནང་བཞིན་ཅིག་གི་ད་དང་དོན་གྱི་སྲིད་སྐྱོང་ཕྱི་རྒྱལ་ཡུལ་གྲུ་ཁག་ལྔ་དྲུག་ཅིག་ནང་ལོགས་ལ་ཕེབས་པ་གི་དུས་ཚོད། དེའི་བརྒྱུད་རིམ་འདིའི་ནང་ལོགས་ལ་ཁོ་རང་གི་ཅིག་གི་གསུང་བཤད་ད་ག་ནང་བཞིན་དྲི་བ་དྲིས་ལན་ལ་ལན་འདེབས་བྱེད་སྟངས་དེ་ཚོ་ཚང་མ་བལྟ་ཡོང་དུས་ཙམ་པ། ད་ལྟ་སྤྱི་ཟླ་3པ་སླེབས་པའི་གི་དུས་ཚོད་རེད། སྤྱི་ཟླ་3པ་ནང་ལོགས་ལ་སྤྱི་འཐུས་གྲོས་ཆོད་ཅིག་ཚུགས་ཀྱི་ཡོད་རེད། ལོ་རྟག་པར་རེ་བཞིན། སོང་ཙང་། ད་རིང་ངས་ཟླ་བ་གསུམ་བཞི་ཅིག་སྔོན་ནས་ཚུན་ཚོད་འདི་རུ་ངན་པ་སླར་གསོ་ངོས་ནང་ནས་མཚན་རྟགས་བསྡུ་རུབ་ཅིག་བྱས་རྗེས། གང་ལྟར་སྤྱི་ཟླ་3པའི་གྲོས་ཆོད་ནང་ལོགས་ལ་མོས་མཐུན་ནས་ཡིག་ཆ་ཨང་39དེ་གནས་དགོས་འདུག་དང་མི་འདུག་འདི་སྒང་ལོགས་ལ་ངེས་པར་དུ་དགོངས་པ་བཞེས་རོགས་བྱས་བྱས་རྗེས་སྤྱི་འཐུས་གྲོས་ཆོད་ལ་ཡང་སྙན་ཞུ་ཅིག་མཚན་རྟགས་བསྡུ་རུབ་ཀྱི་སྙན་ཞུ་ཅིག་ཡར་བཀྱག་དགོས་རེད། སོང་ཙང་ད་མདོར་བསྡུས་ནས་སྙན་པོ་རུ་བཤད་པ་ཡིན་ན། གྲོས་ཆོད་འདི་ལམ་ལུགས་འགྲོ་མ་བཅུག་ཡ་གྲོས་ཆོད་འདི་གཏོར་བཤིག་བཏང་ཡ་ཆེད་དུ་ལ། ད་འོས་ཁ་ཅན་གྱི་མིང་སྙན་པོ་ཅིག་ཚོགས་པ་སྐྱིད་སྡུག་གི་མིང་སྙན་པོ་ཅིག་བཏགས། ཨ་ནི་མིང་སྙན་པོ་ཅིག་བཏགས་རྗེས་ཨ་ནི་མི་ད་ཚོགས་པ་སྐྱིད་སྡུག་གི་མི་སྣ་གལ་ཆེ་དོན་ཆེན་འདྲ་བོ་འདི་འདྲས། དེ་ནས་གསར་འགོད་པ་འདི་འདྲས་གདན་འདྲེན་ཞུས་བྱས་ཨ་ནི་གསར་འགོད་གསལ་བསྒྲགས་ཅིག་མར་ཅིག་སྤེལ་ཡོང་དུས་ཙམ་པ། ཁོ་རང་ཚོ་གི་མངོན་འདོད་ཀྱི་བསྒྲུབ་བྱ་འདི་ག་རེ་ལབ་པ་ཡིན་ན། ཆུ་ཚོད་སྔོན་ནས་ནི་ཡིག་ཆ་ཨང་39དང་སྦྲགས་བྱས་སྐད་ཆ་འདི་མ་སླེབས་སྔོན་ལ། ཨ་ནི་ཁོ་རང་ཚོ་གི་སྙན་ཞུ་དེ་བརྒྱབ། ཨ་ནི་སྙན་ཞུ་གཉིས་པོ་དེ་སྡུག་ཁ་གཏུག་བཅུག་ནས་གྲོས་ཚོགས་ད་ལྟ་ཚོགས་མ་བཅུག་ཡ་གི་འཆར་གཞི་ད་ག་རང་རེད་མ་གཏོགས་དེ་ལས་འཕར་མ་དམིགས་བསལ་ཁེལ་ཡོད་མ་རེད། ང་ལ་འོ་དེ་འདྲ་རོགས་ཞིག་དྲན་གྱི་ཡོད། ཐུགས་རྗེ་ཆེ། ཨ་ནི་ད་གཏམ་ཚིག་ལ་ད་ང་ཚོ་ད་ཚོགས་འདུའི་གི་མིང་དང་དེ་ག་ལ་བགྲོ་གླེང་དེ་ཚར་བ་ཡིན། ད་དེ་ནས་མ་ང་ཚོ་ད་ཁོང་ཚོ་དོན་ཚན་འགའ་ལ་ང་ཚོ་སྐད་ཆ་བཤད་ཀྱི་ཡིན་ལ། དོན་ཚན་བཞི་ཅིག་བཏོན་ཤག་ར། ཁོང་ཚོས་ང་ཚོ་དོན་ཚན་རེ་རེ་སྒང་ལ་ངས་ཁྱེད་རང་ལ་དྲི་བ་བཏང་གི་ཡིན། ང་རང་གིས་འདི་སྒང་ལ་བསམ་ཚུལ་ཞིག་ཁོང་ཚོ་དོན་ཚན་དང་པོ་འདི་རེད་ཤག་ར། ཡིག་ཆ་ཨང་39པ་གྲོས་ཚོགས་སུ་གླེང་སློང་གནང་མཁན་སྤྱི་འཐུས་དེ་དག་གིས་ཁྲིམས་མཐུན་བཟང་སྤྱོད་ཀྱི་ཐོག་ནས་དགོངས་ཞུ་བྱ་དགོས། ད་དུ་དོན་ཚན་དང་པོ་འདི་དོན་དག་ཏུ་ག་རེ་ཞུ་དགོས་ལ་ད། ཡིག་ཆ་ཨང་39པ་དེ་གྲོས་ཚོགས་ནང་ལ་སུས་བཤད་པ་ཡིན་ན་རོ། གླེང་སློང་གནང་མཁན་ད་བཤད་མཁན་ཟེར་ལ་གོ། ད་བཤད་མཁན་ཟེར་དུས་ག་ལ་བཤད་ཚར་མཁན་ཚོས་ལབ་ཀྱི་ཡོད་ན། མ་འོངས་པ་ལ་ད་བཤད་པ་ཡིན་ན་ལབ་ཀྱི་ཡོད་ན་དེ་གསལ་པོ་གང་ཡང་མི་འདུག་རོ། བཤད་ཚར་མཁན་ལ་བརྩིས་པ་ཡིན་ན་ཚང་མ་ཨའུ་ཊི་བཏང་ཡ་མ་གཏོགས་སུ་གང་ལྷག་གི་མ་རེད་རོ། བཤད་ཚར་མཁན་ལ་ཚང་མས་འདི་ག་སྐད་བཤད་ཡོད་རེད་ཡ། ད་མ་འོངས་པ་སུས་བཤད་ན་ཡང་ཨ་ནི་བཟང་སྤྱོད་ཐོག་ནས་དགོངས་པ་ཞུ་དགོས་ཟེར་ན་དེ་ནི་ཚིག་དེ་ཚོགས་འདུ་ཡི་འགོ་དེ་ལ་གཞི་རིམ་མི་མང་གི་རེ་འབོད་ཟེར་ནས་ཅིག་བྲིས་ཤག་ར། བ་དེ་ལ་དགོངས་པ་ཞུ་དགོས་ཟེར་ན་ནི་རྫིག་རྫིག་བཏང་བཟོ་རེད་ཤག་ར། ཡང་མ་གཏོགས་དངོས་གནས་བྱས་ན་རེ་བ་ཡིན་ན་ཨ་ནི་བཟང་སྤྱོད་ཀྱི་ཐོག་ནས་དགོངས་པ་ཞུ་རོགས་གནང་ཟེར་བ་ལབ་ན་ད་རེ་བ་ཆགས་ཀྱི་རེད་བ། ཚིག་བྲིས་ན་འདི་རེད་བ། ཡིན་ནའི་སྒང་ལ་གཞི་རིམ་མི་མང་གི་རེ་འབོད་ཟེར་ནས་ཚིག་ཅིག་བྲིས། དོན་ཚན་དང་པོ་ཁོ་རང་ལ་ག་རེ་བྲིས་ཤག་ལབ་ན་ནི་དགོངས་ཞུ་བྱ་དགོས་ཟེར་བ། བྱ་དགོས་ཟེར་དུས་ད་བཀའ་བཏང་ཡིན་དགོས་ར། བྱེད་པ་ངེས་པར་དུ་བྱེད་དགོས་རེད་ཟེར་འདི་ལབ་དགོས་ར། དཔེར་ན་ཨེ་འདྲ་ར། གཏམ་ཚེ་ལགས་ཁྱེད་རང་སང་ཉིན་ལས་ཀ་ལ་ནི་ཁ་ས་ཡོང་མ་ཐུབ་ན་དགོངས་ཞུ་བཏང་དགོས་ལབ་ན་བཀའ་ཆགས་ཀྱི་ར། ཡ་ཨོ་ཌར་ར། གལ་སྲིད་ཁྱེད་རང་ལས་ཀ་ལ་འགྲོ་མ་ཐུབ་པ་ཡིན་ན་ནི་ཁྱེད་རང་དགོངས་ཞུ་བཏང་ན་ཡག་པོ་ཡོད་རེད་འདུག་ལབ་ན། དེ་ཁྱེད་རང་ལ་འབོད་སྐུལ་ར། འབོད་སྐུལ་དང་ཨའི་ཌི་ཡ་འདྲ་བཤད་ཆོག་སོང་ཙང་ད་དོན་ཚན་དང་པོ་དེ། གྲོས་ཚོགས་ཡིག་ཆ་ཨང་39པ་བླངས་མཁན། དེའི་སྐོར་སྐད་ཆ་བཤད་མཁན་ཚང་མ་དགོངས་ཞུ་བྱ་དགོས་ཟེར་དུས། ད་དེ་ག་རེ་ལབ་དགོས་རེད་ཡ། སྐད་ཆ་འདི་རོ། སྐད་ཆ་འདི་དོན་དག་རྡོག་རྡོག་ཡིག་ཆ་ཨང་39པ་བཤད་ཆོག་གི་མེད་ལབ་ཀྱི་ཡོད་རེད། ཡང་མིན་ན་ག་རེ་ལབ་དགོས། སྐད་ཆ་འདི་དོན་དག་རྡོག་རྡོག་རོ། ག་རེ་ལབ་དགོས་སྐད་ཆ་འདི། རེད་རེད། ལུང་རྟོགས་ལགས། ད་འདི་ངས་གོང་དུ་ལབ་པ་ནང་བཞིན་རེད། གང་ལྟར་ད་ཟླ་བ་གསུམ་བཞི་སྔོན་ནས་མཚན་རྟགས་བསྡུ་རུབ་ཅིག་བྱས་རྗེས། ངན་པ་སླར་གསོ་ངོས་ནས་མཚན་རྟགས་བསྡུ་རུབ་བྱས་རྗེས་ཡིག་ཆ་ཨང་39འདི་ཚང་མ་བཟོ་དགོས་ཀྱི་འདུག་བྱས་རྗེས་སྙན་ཞུ་ཕུལ་བ་འདི་ཁོ་རང་ཚོ་གིས་ཚང་མ་ཧ་གོ་གི་ཡོད་རེད། སོང་ཙང་ད་རེས་ཡིག་ཆ་ཨང་39དང་སྦྲགས་བྱས་མེད་ན་ནི་ཁོ་རང་ཚོ་གི་གཞི་རིམ་མི་མང་གི་རེ་སྐུལ་ཡིན་པའི་གི་སྐུ་ཚབ་ངོས་ནས་ནི་མིང་གསལ་པོ་ཅིག་སྟོན་དགོས་ཀྱི་རེད་རོ། ཡིག་ཆ་ཨང་39དང་སྦྲགས་བྱས་གོ་བ་ཚང་ལེགས་བཤད་བློ་བཟང་དཔལ་ལྡན་འདྲ་པོ། དེ་མེད་ན་ཨ་ནི་མཁན་པོ་ཀ་དག་དངོས་གྲུབ་བསོད་ནམས་ད་གང་ལྟར་འདི་འདྲ་ཅིག་མིང་བཏོན་བྱས་ཨེ་འདྲས་གླེང་པ་ཡིན་ན། གླེང་ཚར་བ་ཡིན་ན་གང་ལྟར་ད་ཅིག་ཕར་སེ་གི་འདས་པའི་ལོ་རྒྱུས་བཤད་ཀྱི་ཡོད་ན་རེད། མ་འོངས་པ་བཤད་ཀྱི་ཡོད་ན་རེད། ད་ལྟ་བ་བཤད་ཀྱི་ཡོད་ན་དེ་ཚོ་དེ་རྩ་དགོངས་ཞུ་དགོས་ཀྱི་ཡོད་རེད་ཅེས་ཅིག་འབོད་སྐུལ་གྱི་ངོ་བོ་ཐོག་ནས་གསུངས་པ་ཡིན་ན་དེ་ཏག་ཏག་བསྡད་ཀྱི་ཡོད་རེད། ད་ཡིན་ན་ཁོང་ཚོ་ལ་ཆ་ཚང་ཅིག་ད་འོས་ཀ་ཅན་ཡིན་ན་རེད། ད་དེ་ཚོ་ཚོགས་པ་གིས་ད་ལྟ་བཙུགས་དེ་ངས་ཁོ་རང་ཚོ་ཆ་ཚང་གིས་ཧ་གོ་གི་ཡོད་རེད། རྩ་དགོངས་ཞུ་དགོས་ཀྱི་ཡོད་ན་རེད། རྩ་དགོངས་ཞུ་དགོས་ཀྱི་མི་འདུག་ན་ཡིག་ཆ་ཨང་39དེ་གནས་དགོས་ཀྱི་ཡོད་ན་རེད། གནས་མི་དགོས་ཀྱི་འདུག་སྤྱི་འཐུས་གྲོས་ཆོད་བརྒྱུད་རིམ་དེ་ག་རང་སྒང་ནས་བགྲོ་གླེང་གཅིག་གི་ངོ་བོ་ནང་ནས་གསུམ་ཆ་གཉིས་ཀྱི་རྒྱབ་སྐྱོར་མེད་པ་ལ་གཙང་མ་ཚར་ཡ་དང་འགྲོ་ཡ་གི་ལམ་ཁ་ཁོ་རང་གཞན་པ་གང་ཡང་ཡོད་མ་རེད། འདི་འོས་ཀ་ཅན་གྱིས་ཧ་གོ་གི་ཡོད་རེད། འདི་ང་ཚོ་གིས་ཧ་གོ་གི་ཡོད་རེད། ཡིན་ནའི་ཁོང་ཚོ་གི་འཆར་གཞི་འདི་འདི་རེད། ད་དེ་དཀྲུག་ཡ། མི་མང་དཀྲུག་སྤྱི་འཐུས་དེ་ཚོ་ལ་ཨ་ནི་གཅིག་གི་ཆོས་བརྒྱུད་ཁག་གི་སྤྱི་འཐུས་དང་དེ་ནས་ཡིག་ཆ་ཨང་39དང་སྦྲགས་བྱས་བཀའ་མོལ་དགོངས་འཆར་གནང་དེ་ངས་སྤྱི་འཐུས་དེ་ཚོ་ལ་ཡང་ནག་པོ་བཟོ་ཡ་དང་གཅིག་གི་དམའ་འབེབས་བྱེད་ཡ་གི་འབད་བརྩོན་རང་རེད་མ་གཏོགས་གཞན་པ་དེ་ལས་ལྷག་འཕྲོ་རྒྱལ་དགོས་ཀྱི་ཡོད་མ་རེད་ལ། དེ་འདྲ་རང་བྱེད་ཡོད། རེད་རེད། ཨ་ནི་གཅིག་ནས་གཉིས་ནས་འདི་རེད། ད་གང་ཁོ་ཚོས་འདི་ལབ་ཀྱི་འདུག་དོན་ཚན་དང་པོ་ནི་ན་ཡིག་ཆ་ཨང་39པ་གྲོས་ཚོགས་ནང་ལ་བཤད་པ་ཡིན་ན་དགོངས་པ་ཞུ་དགོས་རེད། གྲོས་ཚོགས་ནང་ལ་ག་རེ་བཤད་ག་རེ་མ་བཤད་དེ་གྲོས་ཚོགས་ཀྱི་རང་དབང་རེད་བ་ཡ། མ་རེད་བ་ཡ། དེ་གྲོས་ཚོགས་ཀྱི་རང་དབང་རེད་མ་གཏོགས་ཕྱི་ལོགས་དེ་ནས་མི་གཅིག་སླེབས་བྱས་ཨོ་ཁྱེད་རང་ཚོ་འདི་བཤད་ན་འགྲིག་གི་རེད། འདི་བཤད་ན་འགྲིག་གི་མ་རེད་ཟེར་དེ་འདྲའི་སྣང་སྐྱིད་ཐག་ཆོད། སྣང་སྐྱིད་ཐག་གཅིག་གཉིས་ནས་ཁ་ཐུག་བཤད་པ་དེ་སྨྲ་བརྗོད་རང་དབང་འཕྲོག་འགྲོ་གི་རེད། གཅིག་འདི་རེད། སྨྲ་བརྗོད་རང་དབང་འཕྲོག་འགྲོ། གཉིས་ནས་གྲོས་ཚོགས་ཀྱི་ལམ་ལུགས་ལ་གུས་ཞབས་མེད་པ་ཆགས་འགྲོ་གི་རེད་བ་ཡ། གྲོས་ཚོགས་ནང་ལ་ག་རེ་ཡོད་རེད། དཔེར་ན་བཙན་བྱོལ་མི་བཅའ་ཁྲིམས་ང་ཚོ་འདུག་སེ་ལྟ་བ་ཡིན་ན་ག་རེ་ཡོད་ལབ་ན། ཁྲིམས་ཁང་ནང་ལ་ད་ང་ཚོ་ཁ་མཆུ་དེ་འདྲ་འགྲོ་བསྡད་པའི་སྐབས་སུ། དེ་ཁ་མཆུ་དེ་དང་འབྲེལ་བའི་གནས་ཚུལ་དེ་ཚོ་གྲོས་ཚོགས་ནང་ལ་བཤད་ཆོག་གི་མེད་ཟེར་སྐད་ཆ་ཅིག་ཡོད། ད་དེ་ཚོ་འཛམ་བུ་གླིང་ཚང་མ་ནང་ལ་རེད་རོ། རྒྱ་གར་ནང་ལ་ད་ག་ནང་། ཨ་ནི་ད་ག་ནང་བཞིན་གྱི་གཅིག་ག་རེ་ཡོད་ཟེར་ན། ཁྲིམས་ཞིབ་པ་འཕོ་འགྱུར་བྱུང་ཡ་སྐོར་འདི་བཤད་ཆོག་གི་རེད་ལབ་ཡོད། ད་ག་ནང་བཞིན་དེ་མིན་གྱི་ཨ་ནི་ག་རེ་ཟ། ཆེས་མཐོའི་ཁྲིམས་ཞིབ་ཁང་དང་འབྲེལ་བའི་ཚོགས་ཆུང་ཟུར་འཛུགས་ཡིན་ན་ཨ་ནི་བགྲོ་གླེང་བྱེད་ཆོག་གི་རེད་གསུངས། དེ་མེད་ན་ཁྲིམས་ཞིབ་ཁང་གི་ལས་ཀ་བྱེད་ཕྱོགས་ཐོག་ལ་བགྲོ་གླེང་གླེང་ཆོག་གི་མེད་ཟེར་གཅིག་ཡོད། ད་དེ་ཚོ་མ་གཏོགས་ཨ་ནི་ད་གོང་ས་མཆོག་སྐུ་སྒེར་གྱི་བདག་དབང་དང་འབྲེལ་བའི་ཐོག་ནས་གནས་ཚུལ་ཁ་ཤས་ཅིག་ཡོད། དེ་མ་གཏོགས་གཞན་པ་འདི་ཆོག་གི་མ་རེད་འདི་ཆོག་གི་རེད་ཟེར་དེ་འདྲ་བཙན་བྱོལ་མིའི་བཅའ་ཁྲིམས་ནང་ལ་མེད་པ་ཡ། ཡོད་མ་རེད། དེ་མེད་དུས་ད་འོས་ཀ་ཅན་གཙོས་པའི་དར་ནག་ཚོ་ཁོང་ཚོ་ག་བཅའ་ཁྲིམས་ཀྱི་སྒང་ལ་ཡ་བསྡད་ནས་བཀའ་བཏང་དགོས་རེད། ག་རེ་བྱེད་དགོས་རེད། ད་འདི་རེད་བ། གྲོས་ཚོགས་ནང་ལ་དབུས་གྲོས་ཚོགས་འཐུས་མི་45ཚོ་ཁྱེད་རང་ཚོ་འདི་སྐོར་བཤད་ན་འགྲིག་གི་རེད། འདི་སྐོར་བཤད་ན་འགྲིག་གི་མ་རེད། འདི་སྐོར་བཤད་ན་ཁྱེད་ཚོ་དགོངས་པ་ཞུ་དགོས་ལབ་ན་འདི་ག་རེ་ལབ་དགོས་རེད། འདི་སྤྱི་འཐུས་ཚོ་གི་ཐོག་སྤྱི་འཐུས་ད་ཁོང་ཚོ་གི་དམིགས་བསལ་སུ་ལ་དམིགས་ཀྱི་མི་ཤེས། དེ་ག་ཚོད་དེ་སྤྱི་འཐུས་45ཡོངས་རྫོགས་ཀྱི་སྨྲ་བརྗོད་རང་དབང་འཕྲོག་གི་ཡོད་མ་རེད་དེ། ཡ། དེ་རེད། དེ་དང་མཉམ་དུ་ལ་ད་དེ་རེད། ད་ལུང་རྟོགས་ལགས། ད་ང་རང་ཚོ་མི་མང་ངོས་ནས་ད་ངེས་པར་དུ་དགོངས་པ་བཞེས་དགོས་ཀྱི་ཡོད་པ་དང་། གཅིག་གིས་སྤྱི་ཚོགས་དྲ་ལམ་ནང་ནས་བརྙན་ཐུང་རེད། སྒྲ་སྒམ་འདི་འདྲས་ག་རེ་ཐོན་གྱི་ཡོད་ན་དེ་ལ་ཡ་གཏིང་ཟབ་པོ་འགྲོ་བྱས་དཔྱད་པ་བྱེད་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་གང་ཟེར་ན། ད་ལྟའི་སྐབས་ནང་ལོགས་ལ་སྐུའི་ཆེད་དུ་ད་ལྟ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ཀྱིས་གསུངས་བཞག་པ་དེ་ཚོ་རྣམ་པ་ཚོ་གསན་བསྡད་པ་ཡིན་ན། ཨ་ནི་མི་གཞན་པ་གི་དབང་ཡོད་འོག་ལ་ང་འགྲོ་གི་མེད་ད། དེ་འདྲའི་འགྲོ་བའི་ཉིན་མོ་དེ་རུ་ང་བོད་མི་མང་སྤྱི་འཐུས་བྱས་བྱས་ལངས་གི་མ་རེད། ངས་ག་རེ་ཡིན་མིན་དེ་ང་རང་རང་གིས་ལྟ་དཔྱད་བྱེད། དེ་ལ་ཡ་དཔྱད་པ་བྱེད་ཅེས་ང་རང་ཐག་གཅོད་བྱེད་ཀྱི་རེད་མ་གཏོགས། མི་གཅིག་གི་རྒྱུད་སྐུད་འོག་ལ་འགྲོ་དགོས་བྱུང་ན་ཁག་པོ་ཆགས་ཀྱི་རེད་ཟེར་དུས། ད་དོན་ཚན་མང་པོ་ཞིག་སྒང་ནས་མོ་རང་གིས་དེ་སྤྱི་ཚོགས་དྲ་ལམ་ནང་ནས་སྡིངས་ཆ་སྒང་ནས་ལན་འདེབས་སྤྲད་ཚར་རེད། སོང་ཙང་དེ་ཡིན་དུས་ཙམ་པ་ད་རིང་གི་མདོར་བསྡུས་ནས་སྐད་ཆ་ག་རེ་བཤད་པ་ཡིན་ན་མེད་ན་རེད་བ། གང་ལྟར་སྤྱི་ཟླ་3པའི་གྲོས་ཆོད་འདིའི་ནང་ལོགས་ལ་ཡིག་ཆ་ཨང་39དང་སྦྲགས་བྱས་གླེང་མོལ་ཅིག་མ་ལེན་ཡག་ཅིག་མ་ཡོང་བ། དེ་ལེན་ག་རེ་ལེན་ཡག་ལ་སྤྱི་འཐུས་སུ་འདྲ་བོ་ཅིག་འགྲོ་གི་ཡོད་ན་དེ་ལ་ཡང་སྔོན་བཏང་ནས་ཁོ་རང་སྡིགས་ར་བཏང་ཡག་ལ་སོགས་པ། སྔོན་བཏང་ནས་ཁོ་རང་སྤྱི་འཐུས་གྲོས་ཆོད་འདི་ཕར་ཅིག་གི་གཏོར་བཤིག་བཏང་ཡག་གི་འཆར་གཞི་རེད་མ་གཏོགས་དེ་ལས་ལྷག་འཕྲོས་ཀྱི་སྐད་ཆ་ཞིག་ཡོད་མ་རེད། ཁོ་རང་ཚོ་དེ་དོན་རྡོག་པོ་ལ་ང་ཅི་ཅི་ཡིན། ཅིག་ཞེ་པོ་ཅིག་གི་སྐྱབས་མགོན་རིན་པོ་ཆེ་དབུ་འཕང་སྤུན་ཟླ་ཞུ་མཁན་ཡིན། ཅིག་བོད་མིའི་སྒྲིག་འཛུགས་ལ་ཅིག་བྱེད་མཁན་ཡིན་ཟེར་ཅིག་མིད་པ་ཡང་དག་རེད་མ་གཏོགས་གཞན་པ་ཞིག་གལ་ཆེན་ཡོད་མ་རེད། རེད། ད་གཏམ་སེང་ལགས་ཀྱིས་གསུང་ཡ་བྱས་པ་ན་ད་ལྟ་སྐད་ཆ་འདི་ཚོ་བཤད་འདི་ཚོ་གཙོ་བོ་ད་མ་འོངས་པའི་གི་སྤྱི་འཐུས་གྲོས་ཚོགས་ནང་ལ་ཡིག་ཆ་ཨང་གཉིས་གསུམ་བཟོ་དགོས་པ་དང་འབྲེལ་བའི་སྐད་ཆ་མ་བཤད་དོན་དག་རེད། གལ་སྲིད་བཤད་པ་ཡིན་ན་ནི་ད་འདི་ལ་འཇིགས་སྐུལ་འདྲ་བོ་བྱེད་ཀྱི་ཡོད་རེད། ད་འདི་ལ་ད་སྐད་ཆ་ཚབས་ཆེན་པོ་ཆགས་རེད་བ། ག་ད་དར་ནག་ཚོགས་པའི་གི་གྲོས་ཚོགས་ལ་འཇིགས་སྐུལ་བྱེད་ཀྱི་ཟེར་གོ་རེད། ད་འདི་ཟེར་གོ་རེད་ད་ཡ། ཡ་ད་སྐད་ཆ་ཚོ་ད་ད་དུང་བཤད་རེད་ཡ། ཞེད་སྣང་ཚ་རུ་འགྲོ་གོ་རེད། ད་དངོས་གནས། བོད་པའི་སྤྱི་ཚོགས་འདི་གྲོས་ཚོགས་དབུས་སུ་བཞག་པའི་སྤྱི་ཚོགས་ཤིག་ད་ང་ཚོ་གི་མང་གཙོ་གི་ལམ་ལུགས་འདི་གྲོས་ཚོགས་དབུས་སུ་བཞག་པའི་མང་གཙོ་ཡིན་ས། སྔོན་མ་མཁས་དབང་ཟམ་གདོང་རིན་པོ་ཆེ་གི་དེ་འདྲའི་བཀའ་སློབ་ཅིག་ཡོད་རེད། ད་འདི་ད་བཀའ་སློབ་དེ་ད་ལྟ་ཡང་ཏག་ཏག་བསྡད་མི་ཤེས་ད་ར། ཟམ་གདོང་རིན་པོ་ཆེ་ཡང་དུས་དུས་འགྱུར་བ་འགྲོ་བཀའ་སློབ་གནང་གི་འདུག་དེ་འདྲ་ཡིན་དུས་ར། སྔོན་མ་རེད་ལ་དེང་སང་མ་རེད་ལ་ཡ་དེ་གསུང་གི་འདུག་ཟམ་གདོང་རིན་པོ་ཆེ་སོང་ཙང་། རིན་པོ་ཆེ་གིས་སྔོན་མ་དེ་འདྲ་གསུངས་ཡོད། ད་ང་ཚོ་ང་འདྲ་བ་ན་གྲོས་ཚོགས་དབུས་སུ་བཞག་པའི་དམངས་གཙོ་ཅིག་ལ་ང་ངོས་ལེན་འདི་བྱེད་བསྡད་ཡོད་ར་ཡ། ད་དྲི་བ་དེ་དང་འབྲེལ་བའི་ཐོག་དྲི་བ་གཉིས་པ་འདི་ད་འདི་འདྲ་བོ་འདྲ་བོ་དྲི་བ་ག་ས་ཁོ་ཚོ་གི་དོན་ཚན་གཉིས་པ་འདིར་བཞག་སྤྱི་འཐུས་གྲོས་ཚོགས་འཕར་མ་ཞིག་འཕྲལ་དུ་བསྡུ་སྐོང་གནང་དགོས་པ་དང་ཟེར་བ། ད་སྤྱི་འཐུས་གྲོས་ཚོགས་འཕར་མ་ཞིག་ཚོགས་དགོས་འདུག་ད་ཚོགས་ནས་ག་རེ་བྱས་ལབ་ན་ད་བྱས་ལབ་ན་ལས་འགན་གཙོ་བོ་ནི་ཁྲིམས་ཞིབ་པ་ཆེ་བའི་འོས་ཆོས་གཙོས་པའི་གལ་ཆེའི་ཁྲིམས་འཆར་ཁག་བསྐྱར་བཅོས་གནང་དགོས། ད་གང་ལྟར་ཁྲིམས་ཞིབ་པ་ཆེ་བའི་གི་འོས་ཆོས་བསྐྱར་བཅོས་གནང་དགོས་འདུག་ད་ཁྲིམས་ཞིབ་པ་ཆེ་བའི་འོས་ཆོས་ཟེར་ན་ད་གཙོ་བོ་འདི་རེད། ག་རེ་ཡོད་ལབ་ན་ད་ཁྲིམས་ཞིབ་པ་མཁས་པའི་གི་ལག་ཁྱེར་ཡོད་པ་ཟེར་ཞོར་ད་མཁས་པའི་གྲས་སུ་ཚུད་པ་ཟེར་ཞོར་ད་ཁྲིམས་ཁང་དེ་འདྲའི་ནང་ཁྲིམས་ཞིབ་པ་ལས་ཀ་བྱས་བྱས་ཨ་ནི་མཁས་པའི་གྲས་སུ་ཚུད་པ་དང་ཨ་ནི་ཁྲིམས་ཁང་དེ་འདྲའི་ནང་ལས་ཀ་བྱས་ནས་ལོ་5འི་ཉམས་མྱོང་ཡོད་པ་ཟེར་དེ་འདྲའི་དོན་ཚན་ཁ་ཤས་ཤིག་ད་དོན་ཚན་འདི་ད་ལྟ་བར་དུ་ང་ཚོ་བཙན་བྱོལ་བོད་པའི་སྤྱི་ཚོགས་ནང་ལ་ཐོན་བསྡད་ཀྱི་ད་ཁྲིམས་ཁང་ལས་ཀ་བྱས་དེ་ཚོ་དོན་ཚན་དེ་ཚང་གི་མེད་པ་སོང་ཙང་ད་ད་ལྟ་སྤེན་པ་ཚེ་རིང་གི་ཁྲིམས་ཞིབ་པ་ཆེ་བ་དེ་གསར་པ་ཁོ་ལ་འོས་མི་རག་གི་མི་འདུག་འོས་མི་རག་གི་མེད་ག་ཟེར་ན། སྔོན་མ་སྲིད་སྐྱོང་བློ་བཟང་སེང་གེའི་སྐབས་སུ་སྲིད་སྐྱོང་བློ་བཟང་སེང་གེ་ཚ་དྲོ་བསྡད་པའི་སྐབས་སུ་འོས་མི་གི་བསྡུ་ཡས་ཀྱི་འབད་བརྩོན་བྱས་པ་ལ་ཁྱེད་རང་ཧ་གོ་གི་རེད། ཡ་ཡ། ཁྲིམས་ཞིབ་པ་གསུམ་དེ་མར་ཕུད་ཚར་བའི་རྗེས་ལ་ཁྲིམས་ཁང་སྟོང་པ་ཆགས་ནས་ད་འོས་མི་བསྡུ་ཡས་འབད་བརྩོན་བྱས་པའི་སྐབས་སུ་ད་ལྟ་འོས་མི་ཚོགས་ཆུང་འོས་མི་གདམ་སྒྲུག་ཚོགས་ཆུང་ནང་ལོགས་ལ་ད་ལྟ་ང་ཚོ་བཀའ་ཟུར་ད་ལྟ་འདི་ཡོད་པ་རྣམ་གྲོལ་གླིང་གི་མཁན་པོ་ཞུ་བ་མཁན་པོ་ཚེ་རིང་ཕུན་ཚོགས་ལགས་ཡོད་རེད། དེ་ནས་མི་གཅིག་གཉིས་ཡོད་ཁ་ཤས་དགོངས་པ་ཞུས། གང་ལྟར་དེ་དུས་དར་ནག་ཚོགས་པ་ཚོ་ལ་རེད་བ། ཡོད་པ་དེ་ནས་མར་ཕུད་ཨ་ནི་གསར་པ་ནི་ཁྱེད་རང་ཚོ་ལ་ཁེལ་ཡས་མི་འདུག་བ། ཁོང་ཚོ་ཁ་རྒྱག་པ་ཞིག་བཤད་ཡོད་དེ་དུས་ཡ། བཤད་ཡོད། ད་ཡིན་ན་ད་ད་ལྟའི་གནས་སྐབས་སུ་ཁ་སང་ཉེ་ཆར་སྤེན་པ་ཚེ་རིང་གི་ཚོགས་ཆུང་ཚོ་སྤེན་པ་ཚེ་རིང་ལ་ཁེལ་གཏན་མི་འདུག་བ། འོས་མི་གསར་པ་མ་རག་ད་ཁྱེད་རང་ཧ་གོ་གི་རེད། འོས་མི་གསར་པ་མ་རག་རེད། དེ་ནས་ད་ད་ལྟ་གི་ད་ཡོད་ཀྱི་སྒྲིག་གཞི་ལ་བསྐྱར་བཅོས་བྱས་པའི་ཐོག་ནས་ད་ད་ལྟ་སྔོན་མ་ནང་བཞིན་ང་ཚོ་ཅིག་གཞུང་ཞབས་ནང་ལ་ད་ཡུན་རིང་པོ་ལས་ཀ་བྱས་པའི་མི་སྤོ་ལགས་རྨོ་ལགས་དེ་འདྲ་ཡ་གི་བཞག་ཡ་ལམ་ལུགས་ཅིག་འདུག་ཨ། ཁྲིམས་ཁང་གི་ཁྱད་ཆོས། ཁྲིམས་ཁང་གི་ཁྲིམས་ཀྱི་སློབ་སྦྱོང་། ཁྲིམས་ཀྱི་སློབ་སྦྱོང་ཡོད་ན་རེད་མེད་ན་རེད། ཨ་ནི་སོ་སོ་འདོད་པ་ཡོད་པའི་སྤོ་ལགས་རྨོ་ལགས་དེ་འདྲ་ཡ་གི་ཁྲིམས་ཁང་ནང་ལ་བཞག་ཡ་ལུགས་སྲོལ་ཅིག་ད་དེའི་ལུགས་སྲོལ་དེ་མུ་མཐུད་ནས་ད་འགྲོ་དགོས་ཀྱི་འདུག་ད་གཙོ་བོ་དར་ནག་འདི་ལབ་དགོས་རེད། ད་འདི་ལབ་དགོས་ལས་འདི་ལབ་དགོས་སོང་ཙང་། ད་འདི་ལབ་ཡ་ལ་ཁ་སང་གྲོས་ཚོགས་ནང་ག་རེ་བྱུང་བ་དེ་འདྲ་ཞིག་འགྲོ་བ་དང་པོ་ཉིད་ལ་ཡོད་པ་དེ་མར་གཙང་མ་བཟོ་དགོས་སྐད་ཆ་འདི་བྱུང་རོགས། དང་པོ་ཉིད་ལ་ཕ་གི་ནས་ཡོད་སྐྱོ་དེ་གཙང་མ་བཟོ་དགོས་འདུག་ཡོད་སྐྱོ་དེ་གཙང་མ་བཟོ་བ་ཡིན་ན་ཨ་ནི་ང་ཚོ་ཁྲིམས་ཁང་ལ་བསྐྱར་བཅོས་བྱེད་ཆོག་གི་རེད་འདུག་ཅེས་གསུངས་སོང་ཙང་། ད་ཡོད་སྐྱོ་དེ་གཙང་མ་བཟོ་ཡ་ལ་ད་ལྟ་ད་ང་ཚོ་ཕ་གི་གྲོས་ཚོགས་ནང་ལ་བསམ་ཚུལ་མཐུན་གྱི་ཡོད་མ་རེད་བ། གང་ལྟར་ཡོད་སྐྱོ་དེ་སུ་ལབ་ན་ནི་ད་ཕུད་ཚར་སྐྱོ་ཞིག་ཨ་ནི་བཙན་ཤེད་ཀྱི་ཐོག་ནས་ལབ་དགོས་རེད་བ། ཧམ་པ་རང་བཤད་བྱས་ཕ་གི་ནང་འཛུལ་རྐུབ་བཀྱག་སྒང་ལ་བསྡད་རྫིག་པོ་བྱས་བསྡད་དེ་དགོས་རེད་བ། ད་རིང་པོ་ཞིག་ན་འདི་རེད་བ། ད་གང་ལྟར་སོང་ཙང་ད་གྲོས་ཚོགས་འཕར་མ་ཚོགས་དགོས་ལབ་ན་དེ་གྲོས་ཚོགས་འཕར་མ་ཚོགས་དགོས་ཉན་མཐོང་གི་མེད་རེད་བ། གལ་སྲིད་དངོས་གནས་ད་ལྟ་གི་རྫུན་མ་དེ་མར་ཕུད་སོང་ན་ནམ་རྒྱུན་གྱི་གྲོས་ཚོགས་ནང་ལ་ལྷོད་ལྷོད་བྱས་ནས་བསྐྱར་བཅོས་བྱེད་ཐུབ་ཀྱི་རེད། ང་རང་དེ་བསམ་གྱི་ཡོད་རེད། ད་ད་ལྟ་གི་འདི་མ་ཕུད་པ་ཡིན་པ་ཡིན་ན་ནི་གྲོས་ཚོགས་འཕར་མ་ཚོགས་པ་ཡིན་ན་ཡང་ཅིག་ད་ལྟ་ཆེས་མཐོའི་ཁྲིམས་ཞིབ་ཁང་གི་གསར་པ་ཞིག་བསྐོ་ཐུབ་ཀྱི་མ་རེད་བསམ་གྱི་ཡོད་རེད་བ། སོང་ཙང་ད་འདི་གྲོས་ཚོགས་འཕར་མ་ཞིག་ཚོགས་དགོས་ལབ་ཡ་ད་ཨ་ནི་སྔོན་མ་སྲིད་ཟུར་བློ་བཟང་སེང་གེའི་སྐབས་སུ་སྤྱི་ཟླ་5པ་ནང་གྲོས་ཚོགས་འཕར་མ་ཞིག་ཚོགས་བྱས་བཅའ་ཁྲིམས་བསྐྱར་བཅོས་བྱེད་དགོས་ལབ་དུས་སྒང་ལ་མང་པོ་ཅིག་ཚོགས་བཅུག་ཡོད་མ་རེད། ཁྱེད་རང་ཧ་གོ་ཀོ་རོ་ན་དུས་ཚོད་སྒང་ལ་ཡ་ཡ་སྲིད་ཀྱི་མ་མ་སྲིད་ཀྱི་མང་པོ་ཅིག་ལབ་སོང་། སོང་ཙང་འདི་ལ་གཏམ་ཚེ་ལགས་ཀྱིས་གཙོ་བོ་དགོངས་ཚུལ་ག་རེ་འདུག་གྲོས་ཚོགས་འཕར་མ་ཚོགས་དགོས་རེད་ཟེར་འདྲ་བོ་དེ་འདྲ་དང་གྲོས་ཚོགས་འཕར་མ་ཞིག་ཚོགས་པ་བྱས་ཨ་ནི་ཁྲིམས་ཞིབ་ཁང་གི་འོས་ཆོས་ཚོར་འགྱུར་བ་གཏང་དགོས་ལབ་ཡ་དེ་ཚོ་ཁྱེད་རང་གིས་ད་ཁྱེད་རང་སྤུ་གུ་རྩེད་མོ་འདྲ་བོ་མཐོང་གི་མི་འདུག་དེ་ཚོ་ག་འདྲ་མཐོང་གི་འདུག་རེད། ད་ལུང་རྟོགས་ལགས་ད་ཅིག་གི་ནམ་རྒྱུན་རྟག་པར་ཞིག་ལུང་རྟོགས་ལགས་ཡིན་ན་རེད། ང་ཡིན་ན་རེད། ང་རང་ཚོ་རྩ་ཁྲིམས་དོན་ཚན་12ཀྱི་དབང་ཐང་ད་ང་རང་ཚོ་ཚང་མ་ལ་སྨྲ་བརྗོད་རང་དབང་ཅིག་སྤྲད་ཡོད་འདུག་སུ་གི་ཡིན་ན་སོ་སོ་གི་བསམ་ཚུལ་དང་སོ་སོ་གི་ཚོར་བ་སྤུངས་ཡ། ཨ་ནི་མི་མང་གི་ཁ་འདི་ལ་མི་མང་གི་མིང་ཅིག་འཁྱེར་བྱས་སྐུ་ཚབ་ཡིན་བྱས་ཅིག་གསུང་ཡ་འདི་སོ་སོ་གི་བདག་དབང་རེད། ཡིན་ན་བདག་དབང་ཡིན་ཟེར་བྱས་གསུང་བ་ཙམ་གྱིས་འགྲིག་གི་ཡོད་མ་རེད། གང་ཡིན་ཟེར་ན། ད་ལྟའི་སྐབས་ནང་ལོགས་ལ་ང་རང་ཚོ་བོད་པའི་སྤྱི་ཚོགས་འདི་དུམ་བུ་གཉིས་ལ་འགྲོ་ཡ་བསྡད་ཀྱི་ཡོད་འདི་ད་མི་བཟོ་མི་དགོས་རེད། ད་འདི་ཆོས་ཉིད་རེད། མི་ཚང་མ་ཧ་གོ་དགོས་རེད། ད་འདི་འདྲ་ཡིན་པ་ཡིན་ན་ཁོ་རང་གིས་སྙན་ཞུ་རྒྱག་པ་འདི་ནང་ལོགས་ལ་ཆ་བཞག་པ་ཡིན་ན་ད་ང་ཚོ་ངོས་ནས་དུས་རྟག་ཏུ་བཤད་བསྡད་ཡ་འདི་ ད་ལྟའི་ཁྲིམས་ཞིབ་པ་གསུམ་པོ་འདི་ཨ་ནི་སྤྱི་འཐུས་གྲོས་ཚོགས་ནང་ནས་གསུམ་ཆ་གཉིས་ཀྱི་རྒྱབ་སྐྱོར་ཐོག་ནས་འཕོ་འགྱུར་བཏང་བཞག་པ་འདི་གཙང་མ་བཟོ་དགོས་ཀྱི་འདུག་ཟེར། དེ་གཙང་མ་ཆགས་ཚར་བའི་རྗེས་ལ་ཁོ་རང་ཚོ་གིས་ཨ་ད་གྲོས་ཆོད་འཕར་མ་ཚོགས་དགོས་ཀྱི་འདུག་ལབ་ཡ་དེ་ལབ་དགོས་མ་རེད། དེ་རང་དབང་མེད་པ། དེ་ཚོ་ཚང་མ་ལམ་ལུགས་སྒང་ལོགས་ལ་ཏག་ཏག་ཕར་འགྲོ་བསྡད་ཀྱི་རེད། དེ་ཡིན་དུས་ཙམ་པ་ད་དེ་ཚོ་ཚང་མ་ད་གིན་ངས་གོང་དུ་ལབ་པ་ནང་བཞིན་རེད། ཅིག་ཆེ་ཁག་སོ་སོ་གི་སྨྲ་བརྗོད་རང་དབང་རེད། ད་ཡིན་ན་ད་དེ་ཚོ་ལམ་ལུགས་འགྲོ་གི་མེད་པ་དེ་འོ་ག་ཅན་ད་ཁོ་རང་ཚོ་ཚང་མ་ལ་ཧ་གོ་གི་ཡོད་རེད། ཡིན་ན་ལབ་ཀྱི་ཡོད་རེད། ད་དེ་ལབ་དགོས་ཡ་དེ་ག་རེ་ལབ་ན། 2026་གི་འོས་བསྡུ་སླེབས་འགྲོ་ཅིག་བྱེད་དགོས་རེད། དེ་ཁོ་ཚོ་གི་འོས་བསྡུ་2026་གི་འོས་བསྡུ་གི་གྲ་སྒྲིག་དེ་བརྒྱུད། དེ་དང་མཉམ་དུ་ལ་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ཨ་ནི་ད་ལྟ་ཡིག་ཆ་ཨང་3339་དང་ཁྲིམས་ཞིབ་པ་དང་དེ་ཚོ་སྐོར་ནང་ལོགས་བཀའ་མོལ་གནང་མཁན་སུ་ཡོད་ན་དེ་ཚོ་ལ་ཡ་གཅིག་གི་ག་རེ་ཟེར་དགོས་རེད། ད་གཅིག་གི་དགག་པ་རྒྱག་ལ་སོགས་པ་དམའ་འབེབས་བྱས་ལ་སོགས་པ་དེ་འདྲའི་གི་ཐབས་ཤེས་གཅིག་དེ་འདྲས་ཅིག་རེད། དེ་དང་མཉམ་དུ་ལ་ད་གིན་གོང་དུ་ངས་ཀྱི་གཅིག་དྲི་བ་འདི་ལ་ལན་འདེབས་བྱེད་ཡ་འདི་ནང་ལོགས་ལ། ད་གཞི་རིམ་མི་མང་གི་སྐུ་ཚབ་ལབ་དུས་ཙམ་པ་གཞི་རིམ་མི་མང་ནང་ལོགས་ལ། ད་ང་དང་ང་འདྲ་བོ་འདི་འདྲའི་མང་པོ་ཡོད་ཀྱི་རེད། ཚང་ས་རྒྱབ་ཚར་རྒྱུ་སྐྱེ་དམན་ཡོད་མཁན་སྤུ་གུ་ཡོད་མཁན་འདི་འདྲའི་མང་པོ་ཡོད་ཀྱི་རེད། སོང་ཙང་ང་ཚོ་གི་སྒྲོམ་གཞི་འདི་ནང་ལ་དམངས་གཙོ་གི་སྒྲོམ་གཞི་འདི་ནང་ལོགས་ལ། ཆོས་བརྒྱུད་ཁག་གི་སྤྱི་འཐུས་ཚོ་ཆོས་བརྒྱུད་སོ་སོ་སོ་གིས་བདམས་བྱས་སྐུ་ཚབ་བཏང་གི་ཡོད་རེད་མ་གཏོགས། དེ་འདྲའི་གི་སྐུ་ཚབ་ལ་ཨ་ནི་ང་མི་མང་ཅིག་ཡིན་པའི་ཆ་ནས་ངས་ཀྱི་དཔེ་བཞག་ན་ས་སྐྱ་གི་ཨ་ནི་སྤྱི་འཐུས་གཅིག་ལ་ཁྱོད་རང་དགོངས་པ་ཞུ་དགོས་ལབ་ཡ་གི་ང་ལ་ཐོབ་ཐང་ཡོད་མ་རེད། གང་ཟེར་ང་ཁུངས་དེ་ནི་ངས་ཀྱི་བདམས་མེད་ཡོད་མ་རེད། ཁྱོད་རང་མར་ཐོན་དགོས་རེད་བྱས་བྱས་ངས་བཤད་ཡ་གི་ཐོབ་ཐང་ཡོད་མ་རེད། སོང་ཙང་འདི་ཚོ་དྲན་འདི་ཚོ་མིང་ཁོ་རང་ཨ་ལི་དང་པོ་གཅིག་གི་ག་ལ་བ་ད་མི་མང་ལ་ཡ་གོ་རྟོགས་ཡོད་ཡ་ནམ་ཞག་དུས་རྒྱུན་དུ་ནི་ཁོ་ཚོ་གོ་རྟོགས་བཏང་ནས་འགྲོ་བསྡད་པ་ད་འོས་བསྡུ་2022་ཀྱི་འདི་ནང་ལོགས་ལ་མི་མང་གོ་རྟོགས་བཏང་ཚེ། སྲིད་སྐྱོང་གི་ཞབས་བཀྱག་སྒང་ལ་སླེབས་ཡོང་དུས་ད་འདི་འདྲའི་ལམ་ལྷོང་འགྲོ་གི་རེད་བསམ་བསམ་དྲན་གྱི་ཡོད་ན། ད་སྔས་མ་བྱ་ཉལ་ས་འདིར་དེང་སང་བྱིའུ་ཉལ་གི་མ་རེད་དོ་དེ་ཅིག་ལབ་ན། གཏམ་ཚེ་ལགས་ཀྱིས་དེ་ཁ་དེ་གཏམ་དཔེ་ཚོ་དེ་ནག་པོ་ཞེ་པོ་ཞིག་བཀོད་ཡོང་གི་འདུག་ད་ཀུ་ཅོ་སི། ཡ་རེད། ད་གཏམ་ཚེ་ལགས་ཀྱིས་ངས་ད་ག་བསམ་གི་འདུག་ར། སྤྱི་འཐུས་གྲོས་ཚོགས་འཕར་མ་ཚོགས་དགོས་ལབ་ཚོ་ད་ག་རེ་བ་སྤྱི་འཐུས་གྲོས་ཚོགས་ལ་རྩེད་མོ་རྩེ་ཡ་གི་བསམ་བློ་འདྲ་པོ་ཞིག་མ་རེད་གཅིག་དེ་རེད། གཉིས་ནས་ད་ད་ལྟ་ག་ཚོད་གནས་ཚུལ་ག་རེ་བྱུང་བ་དེ་ག་རེ་བྱས་ནས་ཡོང་གི་ང་རང་བསམ་སྟངས་ག་རེ་བྱས་ནས་ཡོང་གི་རེད་ཞུ་བ་ཡིན་ན། དར་ནག་ཚོགས་པ་ཚོ་གི་ཕུགས་རྒྱང་རིང་པོ་གི་བསམ་བློ་ལ་འདི་འདང་གི་མ་ང་ཚོ་ཆབ་སྲིད་ཀྱི་ད་བསམ་བློ་ཞུ་ཡ། ཆབ་སྲིད་ནང་ལོགས་ལ་བསམ་བློ་ག་རེ་བཏང་དགོས་ལབ་ན་ལོ་5་ཡི་རྗེས་ལ་ག་རེ་ཡོང་གི་རེད། ལོ་10འི་རྗེས་ལ་ག་རེ་ཡོང་གི་རེད་ར། ད་ལྟ་ནས་ལས་གཞི་དེ་འདྲའི་ཅིག་བརྩམས་པ་ཡིན་ན་ལས་གཞི་དེ་དུས་ཚོད་དེ་འདྲའི་ཅིག་ལ་ང་ཚོ་གི་འབྲས་བུ་སྨིན་གྱི་རེད། ལོ་5འི་རྗེས་ལ་འགྱུར་བ་འགྲོ་གི་ལོ་10་འདི་འདྲའི་གི་ཕུགས་རྒྱང་རིང་པོའི་བསམ་བློ་འཆར་གཞི་ནང་ལ་དེ་གལ་ཆེན་པོ་རེད། ད་དེ་མ་བཏང་བ་བྱས་སྔོན་མ་བློ་བཟང་སེང་གེའི་སྐབས་སུ་སྡུག་རུས་ཉིན་མཚན་བྱས་རྗེས་ད་ད་ལྟ་ཚང་མ་ཁོ་རང་ཚོ་མགོ་ལ་ཚར་ཡོང་གི་འདུག་སོ་སོ་མགོ་ལ་ད་སྔོན་མ་བློ་བཟང་སེང་གེ་གི་གྲོས་ཚོགས་སྲིད་སྐྱོང་བློ་བཟང་སེང་གེ་ད་སྲིད་ཟུར་བློ་བཟང་སེང་གེ་མཆོག་གིས་གྲོས་ཚོགས་འཕར་མ་ཚོགས་དགོས་ལབ་དུས་སྒང་ལ་ཤེས་མ་ཤེས་དགག་པ་བརྒྱབ། རྡ་རམ་ས་ལ་གི་པུ་ལིས་ལ་སྲིད་སྐྱེལ། ཨ་ནི་སྤྱི་འཐུས་ཁ་ཤས་ཀྱིས་བལ་ཡུལ་ནས་ཡི་གེ་བཏང་རྗེས་ཁྱེད་རང་ལ་དེ་འདྲའི་ཡི་གེ་བཏང་ཡ་ཐོབ་ཐང་ག་རེ་འདྲ་མི་འདྲ་དེ་འདྲ་བཀག་ད་ད་ལྟ་ཡང་ད་ཡང་གྲོས་ཚོགས་འཕར་མ་ཚོགས་དགོས་ཡོད་ཚོགས་དགོས་ཡོད་ལབ་ནས་ད་ཚོགས་དགོས་ཡོད། དང་པོ་ཉིད་ལ་ཚོགས་རོགས་བྱེད་ལ་ལབ་མ་དགའ་ད་ཚོགས་དགོས་ཡོད་བཀའ་བཏང་ཡོང་གི་འདུག་ཨ་ནི་ཚ་སྐབས་སྐབས་ད་ཁ་ཤས་ཀྱིས་ད་སྐད་ཆ་གོ་ཡ་ལ་ད་རྡ་རམ་ས་ལ་དུ་སྔོན་མ་ཁ་སང་སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ཡིན་ན་བློ་བཟང་ཕན་བདེ་གཅིག་ཙར་འགྲོ་བ་ཞིག་ཁྱོད་བློ་བཟང་ཕན་བདེ་ཡིན་སྐྱག་པ་ཟ་འདྲ་ལབ་མཁན་དེ་འདྲ་བྱུང་འདུག་སྤྱི་འཐུས་ཚོ་མདུན་ལ་ད་དེ་འདྲའི་གི་ག་ལ་བ་ད། ད་མི་ཞིག་གིས་དམའ་ས་མ་ཚར་རེ་ཡོད་ཙམ་མིན་ན་མ་ཚར་བྱས་དར་ནག་ཚོགས་པ་ཚོ་སྙིང་རྗེ་རོགས་ཡ། དེ་འདྲའི་ད་ལས་ཀ་དེ་འདྲ་བྱེད་དགོས་ཐུག་གི་འདུག་སོང་ཙང་། དེ་ཚོ་ཚང་མ་ག་རེ་བྱས་ནས་ཡོང་དགོས་ལ་ང་རང་བསམ་ན་ཆབ་སྲིད་ཀྱི་བསམ་བློ་མ་བཏང་ཅིག་ཆབ་སྲིད་ཀྱི་ཤེས་ཚད་མ་བཏང་ཅིག་རོགས། དེབ་ཁ་ཤས་ཤིག་ཀློག་ཨ་ནི་སླེབས་ཡོང་ན་དེ་ཡོང་གི་མི་འདུག་ནི་འདི་གི། ལུང་རྟོགས་ལགས་ཁ་ལོ་གཅིག་གཞི་རིམ་མི་མང་གི་སྐུ་ཚབ་ཀྱི་ད་གཞི་རིམ་མི་མང་གི་ཚོགས་པ་གི་ད་ཅིག་གི་རྒྱུན་ལས་ཚོ་ཡོད་རེད་བ། ཁོང་ཚོ་སྙིང་རྗེ་ཏིག་ཙི་ཅིག་གི་དྲན་པ་བརྟན་པོ་རོགས་ཅིག་ཡོད་ས་མ་རེད། སོང་ཙང་དེ་རིང་ལུང་རྟོགས་ལགས་ཀྱིས་ད་ཐད་ཀར་རྒྱང་སྲིང་དེ་བརྒྱུད་བྱས་ངས་ཁོང་ཚོ་ལ་ཡ་དྲན་གསོ་ཅིག་བསླངས་ན་བསམ་ས་རོགས་དྲན་སོང་། ད་ལྟ་ཁོང་ཚོ་སྙན་ཞུ་རྒྱབ་ས་དེ་ནོར་ཤག་ད་གྲོས་ཆོད་འཕར་མ་ཚོགས་དགོས་འདུག་ལབ་ཡ་གི་སྙན་ཞུ་འདི་ཁོང་ཚོ་གི་སྤྱི་འཐུས་གྲོས་ཚོགས་ལ་ཕར་བརྒྱབ་ཡོད་ན་འདི་ནོར་ཤག་འདི་སྙན་ཞུ་འདི་ལྷ་ཤི་བའི་རོ་སྒང་ལ་རྒྱག་དགོས་གོ། རེད་རེད་རེད་རེད། རེད་རེད། དེ་གི་དྲན་གསོ་ཡིན། རེད་རེད། ལྷ་ཤི་བའི་རོ་མཐོང་ལབ་ཡ་འདི་ད་ལྟ་སྤྱི་ཚོགས་དྲ་རྒྱ་ནང་ལ་སྐད་ཆ་བརྗོད་འདི་སྐད་ཆ་འདི་ད་ག་རང་རོ་གྲོས་ཚོགས་འཕར་མ་དེ་ལ་འགྲོ་རྒྱུ་ཡོད་མ་རེད་ལབ་འདི་རོ། རེད་རེད། ད་ད་ཁོང་རང་གི་སྤྱི་འཐུས་དེ་གི་མཚན་དེ་ངས་དྲན་པ་ཞིག་དངོས་གྲུབ་རྡོ་རྗེ། ལོ་རྒན་པ་ཞིག་ཧ་ཙང་དངོས་གྲུབ་རྡོ་རྗེ། དངོས་གྲུབ་རྡོ་རྗེ་ལགས་ཀྱིས་ཤ་ཤི་བའི་སྒྲ་སྒམ་གྱི་སྤྱི་ཚོགས་ནང་ལ་ཐོན་ཡ་ཅིག་སྒྲ་སྒམ་དེ་ད་ག་རང་ཧོ། བློ་བཟང་སེང་གེ་ཁོ་གིས་ཨ་ནི་ཚོགས་འདུ་ཤོག་ཚོགས་འདུ་འགྲོ་རྒྱུ་ཡོད་མ་རེད་ཟེར། ང་ཚོ་ཐབས་ཤེས་ཡག་ཤོས་འདི་རེད་ཟེར། ལྷ་ཤི་བའི་རྡོ་རོ་ད་མང་པོ་ཞིག་བཤད་འོ་འདི། གཏམ་ཚེ་ལགས་ཀྱིས་དངོས་གནས་འདི་ཏག་ཏག་ཞིག་དྲན་ཟེར། ད་ང་ཚོ་དོན་ཚན་གསུམ་པ་ག་ལ་འགྲོ་གི་ཡིན་ད། ད་དོན་ཚན་གསུམ་པ་དེ་ག་རེ་འདུག་ལབ་ན། སྐྱ་སེར་ཕོ་མོ་ཁྱད་མེད་ཀྱི་ཆོས་ལུགས་སྤྱི་འཐུས་འདེམས་རྒྱུའི་ཐོབ་ཐང་འདྲ་མཉམ་དགོས་ཡོད་ཟེར། ད་དེ་འདྲ་ཞིག་འདུག་ད་དེ་ ད་ལྟ་ང་ཚོ་ད་ལྟ་འདྲ་བོ་ཆ་མཚོན་པ་ན་ཆོས་ལུགས་སྤྱི་འཐུས་འདི་ད་དགེ་འདུན་པ་ར་དགེ་འདུན་པ་དང་བཙུན་མ་ཚོ་ཁོ་རང་ཚོ་ནམ་རྒྱུན་ད་ག་རེ་སོ་སོ་ཆོས་བརྒྱུད་ཀྱི་ལྟ་གྲུབ་ཉམས་ལེན་བྱེད་མཁན་ཁོ་རང་ཚོ་ར་ཡ་མ་གཏོགས་ང་ཚོ་ང་དགེ་ལུགས་ཀྱི་ད་གྲྭ་ལོག་ཅིག་རེད། ང་ད་དགེ་ལུགས་ཀྱི་ལྟ་གྲུབ་ཉམས་ལེན་འགྲོ་གལ་ཆེ་གོ་མ་རེད། དྲང་པོ་ཞུ་བ་ཡིན་ན་ར། གཏམ་ཚེ་ལ་ཡ་ད་ག་རང་རེད། ད་ད་ལྟ་འོད་དཀར་ཅན་ཁོ་རང་དགེ་ལུགས་ཡོད་སོང་ཙང་ཁོ་ད་དགེ་ལུགས་ཀྱི་ལྟ་གྲུབ་འགྲོ་ཉམས་ལེན་བྱེད་ཀྱི་ཡོད་ན་ཡོད་འགྲོ་མ་གཏོགས་གཞན་པ་གཙང་ཞི་བདེ་ཡིན་ན་རེད། དེར་མཉམ་དུ་ལ་གཅིག་འདུག་ཨ། ཁོང་ཚོ་མི་གཉིས་ཁོང་ཚོ་དེ་སུ་ག་གི་ཆོས་བརྒྱུད་གང་གི་ལྟ་གྲུབ་ཉམས་ལེན་འགྲོ་གལ་བྱེད་ཀྱི་མེད། ཡ། མེད་རེད་སོང་ཙང་ཨ་ནི་ང་ཚོ་ཨོ་མི་སྣ་སུ་གང་ཡིན་སོ་སོ་གི་ཉི་མ་ཉིན་གང་ཆུ་ཚོད་8་ལས་ཀ་དང་བཟའ་ཚང་དང་དེ་འདྲའི་ག་མགོ་འཁོར་བ་མ་གཏོགས་ཆོས་བརྒྱུད་ལ་བསམ་བཏང་ལ་བ་དུས་ཚོད་མེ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 ད། ད་ཡང་སྤྱི་འཐུས་གདམ་ཡས་ཐོབ་ཐང་འདྲ་ཞིག་དགོས་འགྲོ་ཅིག་དེ་འདྲའི་དྲན་ཡོང་གི་འདུག་གཅིག་དེ་རེད། གཉིས་ནས་ད་ངས་ཁ་སང་སྔོན་མ་ཉེ་ཆར་སྤེན་པ་ཚེ་རིང་གི་མི་འབོར་ཞིབ་བཤེར་མི་འབོར་གྲངས་བཤེར་གྱི་ནང་ལོགས་ལ་ཡ་ཆོས་བརྒྱུད་མིང་བྲིས་དགོས་ཟེར་ཞིག་འདུག་ཆོས་བརྒྱུད་མིང་བྲིས་དགོས། མ་འོངས་པ་ལ་ག་རེ་ཟ་ཆོས་བརྒྱུད་སོ་སོ་ཆོས་བརྒྱུད་གདམ་ཡས་ཀྱི་ཐོབ་ཐང་ཡོང་སྲིད་ཀྱི་རེད་ཟེར་སྐད་ཆ་དེ་འདྲ། ད་སྐད་ཆ་དེ་ཚོ་ཚང་མ་ངེད་ཀྱིས་ཚུར་བསམ་དེ་དངོས་གནས་སོང་དེ་ཚང་མ་གཅིག་པ་འགྲོ་ཞིག་མེད་འགྲོ་སོང་ཨ། བང་སྒྲིག་སྟངས་ཤོར་བ་ཨ། ད་ཁོང་ཚོའི་གི་ཆོས་བརྒྱུད་སྤྱི་འཐུས་བླུག་གི་ཡོད་པ་བཟོས། ཨ་ནི་ང་ས་ས་ནས་ཨ་སྤེན་པ་ཚེ་རིང་གི་གང་མ་ཆ་ཤས་ཤིག་སྒྲིག་བྱས། དེ་ཚོ་ད་དེ་ཚོ་ག་རེ་བྱེད་དགོས་ར། དེ་ཚོ་ག་རེ་རེད་བསམ་དགོས་དེ་ཚོ་ར་ཨ། ཡ་དེ་རེད་དེ་རེད། དེ་རེད་ལུང་རྟོགས་ལགས། ད་གང་ལྟར་ཅིག་གི་ད་གིན་ངས་བཤད་པ་ནང་བཞིན། ཕྱོགས་གཅིག་ང་ཚོ་སྤྱི་ཟླ་3་པ་གི་གྲོས་ཆོད་ཚེ་དེ་ནས་དེའི་དེ་ལ་2026་གི་འོས་བསྡུ་བྱེད། ད་ཁོང་ཚོ་ཚང་མ་ལོ་དེ་ཚོ་ད་ཅིག་ལམ་ལྷོང་འགྲོ་བ་ཡིན་ན་དེ་ཚོ་ད་ལྟོས་བྱས་སྐད་ཆ་བཤད་བསྡད་དགོས་ར། ད་གང་ལྟར་འདི་རེད། ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཟེར་ན་ར་དེ་སྔོན་ལ་བོད་གཞུང་དེ་བར་དུ་སྔོན་མ་ད་ལོ་ད་གང་ལྟར་2001་ནས་ཚུར་མ་གཏོགས་2001་གི་སྔོན་བར་དུ་ནང་ལོགས་ལ་ད་ང་ནོར་མེད་པ་ཡིན་ན་ཆབ་སྲིད་གཉིས་ཀྱི་དབུ་ཁྲིད་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཨ་ནི་རྒྱལ་དབང་ད་ཅིག་གི་གཟིམ་བྱས་བཞུགས་བསྡད་ཡོད་རེད་བ། སོང་ཙང་ཆོས་བརྒྱུད་ཁག་གི་སྐུ་ཚབ་གདམ་ཡ་དང་དེ་ཚོ་ཚང་མ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་ཀྱི་དགོངས་གཞི་རེད་བ། ཁ་ཅིག་གིས་དར་ནག་ཚོ་གིས་ད་ང་ཚོ་དབུ་མའི་ལམ་གྱི་དཔའ་ཞེ་པོ་ཅིག་གི་འདི་ཡིན། བདག་པོ་རྒྱག་མཁན་དང་གཅིག་གིས་གཅིག་བྱེད་མཁན་ཡིན། སྐྱབས་མགོན་རིན་པོ་ཆེ་གི་དབུ་དབང་དཔུང་འདེགས་ཞུ་མཁན་ཡིན། བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་ཞབས་ཕྱི་ཞུ་མཁན་ཡིན་ཟེར་ནས་བཤད་དགོས་རེད། ཁ་ཅིག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་ཀྱི་དགོངས་གཞི་འདི་ཚོ་ལག་ལེན་མ་འཁེལ། འདི་ཚོ་ལ་ཡང་གཅིག་གིས་ཡ་མེད་བཏང་། འདི་ཚོ་ཡང་འགྲིག་གི་མི་འདུག་མདོག་མདོག་ཟེར་ནས་ཟུར་ཟ་བྱས། ཁ་ཐུག་ད་བཤད་དགོས་ཡོད་མ་རེད། ད་ཡིན་ན་སྐོར་ནི་ད་ག་རང་རེད་བ། གཅིག་དེ་རེད། གཉིས་པའི་དེའི་ནང་ལོགས་ལ་ད་ལུང་རྟོགས་ལབ་པ་ནང་བཞིན་རེད། ད་ང་ཚོ་འདྲ་བོ་ཅིག་ཡིན་ན་ཚང་ས་རྒྱག་སྐྱེ་དམན་སྤུ་གུ་ཡོད་ཚར་བའི་རྗེས་ལ། ནང་ཕར་ཆ་ད་དགོན་པ་འདིའི་ནང་ལོགས་ལ་བསྡད་ཀྱི་མེད་འདུག་དགོན་པ་འདི་གི་དཀའ་ངལ་ག་རེ་ཡོད། དགོན་པ་འདི་ལ་དགོས་གལ་ག་རེ་ཡོད། དེ་ཚོ་ང་ཚོ་གི་ཞིབ་ཞིབ་ཞིག་གང་ཡང་ཧ་གོ་མེད་པ། སོང་ཙང་ང་ཚོ་གི་དེ་ལ་ག་འདྲས་སྤྱི་འཐུས་གདམ་དགོས་རེད། ད་ཁོང་ཚོ་གི་གདམ་ཡག་གི་ཐོབ་ཐང་དགོས་ཡོད་ལབ་ཡ་དེ། སྤྱི་འཐུས་གྲོས་ཚོགས་ནང་ལོགས་ལ། ཨ་ནི་སྒོམ་རྒྱག་མཁན་སྤྱི་འཐུས་དེ་འདྲས་ཅིག་སླེབས་དགོས་ཀྱི་ཡོད་རེད། དེ་འདྲས་སླེབས་དགོས་ཀྱི་ཡོད་ད། མི་གཅིག་གིས་ཨ་ནི་འོས་བསྡུ་འོས་གཉིས་ཕམ་ཆོག་ཡ་གི་ཐོབ་ཐང་དགོས་ཡོད་ཅེས་ནི་བཤད་བསྡད་དགོས་ཡ་གི་རྒྱུ་མཚན་དེ་འདི་རེད་ད། ནག་པོ་རེད་ལབ་དུས་རེད་ཅེས་མགོ་གཡུག་དཀར་པོ་རེད་ལབ་དུས་རེད་ཅེས་མགོ་གཡུག་ཟེར་བསྡད་མཁན་སྤྱི་འཐུས་དེ་འདྲས་སླེབས་དགོས་ཀྱི་ཡོད་རེད། སོང་ཙང་དེ་ཚོ་དྲན་དེ་ཚོ། ལམ་ལྷོང་རྩ་བ་རང་འགྲོ་གི་མ་རེད། དེ་ངས་ཡང་དེ་རིང་ལུང་རྟོགས་ལགས་ཀྱི་དྲ་རྒྱ་འདིའི་བརྒྱུད་བྱས་2026་ནང་ལོགས་ལ་མི་མང་གིས་ཏན་ཏན་ལན་འདེབས་ཅིག་བྱེད་ཀྱི་རེད་བྱས་བྱས་ངས་འདི་ཅིག་ཞུ་ན་བསམ་ས་རང་ཞིག་དྲན་སོང་།